ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་བཞུགས། ཐུགས་ལྷོད་པོས་ཨོ་ལོ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྟོན། ཨ་བསམ་ཚད་འགྲུབ་པ། འོ་ད་མ་འདི་པ་ནི་སྨན་བཅོས་བྱས་ནང་ལ་ཡང་འགྲོ་དེ་དེ་རིང་སྨན་པ་ནད་པ་འདི་རིགས་བྱུང་སོང་། འོ་ད་དེ་འདྲ་ལ་ངས་ནི་ཁོ་སྨན་ཕན་པ་འདི་རིགས་བྱུང་སོང་། ཡིན་ན་ངས་སྐད་ཆ་བཤད་སྟངས་ཐོག་ནས་མི་དང་འགྱུར་བ་དེ་འདྲ་འདུག་ད་དཔེ་ཡག་པོ་བྱུང་སོང་། དངོས་གནས་དགའ་བ་དགོས་ཡ་རྗེས་སུ་ཡོང་བྱས་དེ་རིང་གོ་སྐབས་མང་པོ་ཡོད། ད་དེ་ཚོ་དཔེ་སེམས་པ་ལ་སྤྲོ་སྣང་ཆེན་པོ་ཟེར་དེ་འདྲ་ཡིན་ས་རེད། ཨོ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། ད་ལྟ་ང་འདི་བོད་ཀྱི་གསོ་རིག་ལུས་སྦྱོང་ད་ལྟ་སྨན་དཔྱད་ཁང་གི་གཡས་གཡོན་དུ་བ་ལ་ཡོད། དེ་ནི་ད་དེ་དེ་རིང་ངེད་ཀྱི་འདི་ནི་ད་ལྟ་ཟླ་ཤས་ནས་ཕར་བོད་ཀྱི་ད་ལྟ་གསོ་རིག་ལུས་སྦྱོང་སྨན་དཔྱད་ཁང་ནང་ལོགས་ལ་ཡ་ག་འདྲ་སེ་ཕེབས་དགོས་ཀྱི་ཡོད་མེད་ཞོར་བ་འདི་རྣམ་པ་ཚོ་ལ་ཡ་འདི་ནི་ལམ་ཁ་ཅིག་བསྟན། རྣམ་པ་ཚོ་ལ་ཡ་འདི་མཉམ་སྤྱོད་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ད་ལྟ་འདི་ཤོད་ས་ཡི་དེ་ནི་ཆ་བཞག་ན་ཡི་གེ་གངས་སྐྱིད་ནས་མར་ཡོང་སའི་ལམ་ཁ་ཅིག་བ། དེ་བྱས་ཨ་ནི་འདི་ནས་མར་འགྲོ་དུས་ད་མི་གི་ཟླ་ཤས་སླེབས་འགྲོ་གི་རེད་བ། ཨ་ནི་དེ་ནས་མར་ཟླ་ཤས་ཏག་ཏག་མ་འགྲོ་བ་བྱས། ཨ་ནི་མི་གི་ཟླ་ཤས་ནས་ཡར་སླེབས་ནས་འདི་ལས་འདི་ནས་ཕར་ཁ་ཐུག་འགྲོ་ན་འགྲིག་གི་འདུག་ད་མེད་པ་ཞིག་མི་གི་འོག་ནས་ཡར་ད་ལྟ་དེ་གམ་པ་རྒྱག་འགྲོ་ས་བྱེད་བ། འདི་ནས་ཡར་འགྲོ་ན་འགྲིག་གི་འདུག་ངས་འདི་ནས་མར་ཏོག་ཙམ་ཞིག་འགྲོ་ནས། མི་གི་འོག་ནས་གམ་པ་རྒྱག་འགྲོ་ས་དེ་རྣམ་པ་ལྷན་རྒྱས་ཚོ་ལ་མཉམ་སྤྱོད་ཞུ་གི་ཡོད། ད་འདི་ནི་དེའི་ས་ཆ་དེ་ད་ལྟ་གངས་སྐྱིད་ནས་མར་ཡོང་ས་དེ་རེད། ད་འདི་གི་ས་ཆ་དེ་མི་གི་ཟླ་ཤས་ནས་མི་གི་འཁྲབ་ར་བྱས། ཨ་ནི་འདི་ནས་ཡར་སླེབས། ད་དེ་ཡང་ནམ་རྒྱུན་ད་ལྟ་གམ་པ་རྒྱག་འགྲོ་ས་བྱེད་པ། འོ་འདི་བྱས། ད་དེ་ཡང་ནམ་རྒྱུན་ཊེག་སི་དང་ད་ལྟ་མོ་ཊ་དེ་འདྲ་ཡ། ཨ་ནི་ད་དེ་ནས་ཡང་ཤར་རྒྱག་གམ་པ་རྒྱག་འདི་ནས་ཡང་ཏོག་ཙམ་ཞིག་འགྲོ་ན། ད་རིང་པོ་ཞེ་དྲག་འགྲོ་དགོས་ཡ་མི་འདུག་འོ་འདི་ནས་ཡང་ཤར་རྒྱག་འགྲོ། ད་འདི་ནས་ཡང་ཤར་རྒྱག་ཕྱིན་པ་ཡིན་ན་འདི་ནས་ཐག་ཉེ་བོ་དཔེ་རེད། ཨ་ནི་ནམ་རྒྱུན་ད་ལྟ་ཟླ་ཤས་ནས་ཕར་ཞེ་དྲག་ཐག་རིང་པོ་འགྲོ་དགོས་མ་རེད། འདི་ག་ཡ་བྱས་ཨ་ཆེ། ཤར་རྒྱག་ཞུ་ད་ཡིན་གང་ལ་ཡ། སྨན་ཁང་འདི་མཐོང་གི་འདུག་ད་ལྟ་སྨན་པ་ཕུ་ལགས་ཀྱིས་ད་ལྟ་སྨན་ཁང་འདི། བོད་ཀྱི་གསོ་རིག་ལུས་སྦྱོང་སྨན་དཔྱད་ཁང་། ད་འདི་ནས་ཡར་ཕྱིན་ན་འདིར་མཐོང་གི་རེད། རྒྱབ་ནས་སླེབས་པ་ཡིན་ན། དེ་ཡིན་ལས། ད་དེ་སྒོ་ལྕགས་མཐོང་གི་འདུག་བོད་ཀྱི་གསོ་རིག་ལུས་སྦྱོང་སྨན་དཔྱད་ཁང་། ད་དེ་ནས་ཁོར་ཡུག་དེ་དཔེ་སྙིང་རྗེ་པོ་རེད། འདི་རེད་ཤག་བྱས། འདི་བ། ངས་ཟླ་ཤས་ནས་ཡ། ཏོག་ཙམ་ཞིག་ལས་ནང་འདི་ཐག་ཉེ་བོ་རེད། འགྲོ་དུས་བདེ་བོ་དང་། ད་ནང་བཞིན་ནས། ཡེ་གངས་སྐྱིད་ཡར་འགྲོ་དུས། ད་ལྟ་གམ་པ་རྒྱག་ནས་འགྲོ་སའི་དབང་ཆོག་དེ། ཚང་མ་འདི་ནས་ཡར་ཕེབས་དགོས་རེད། དེ་བྱས། ད་དེ་གི་སྨན་ཁང་གི་ཁོར་ཡུག་དེ་ཆ་བཞག་པ་ཡིན་ན་འགྲིག་གི་རེད་ཤག་ཨོ་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་ལྷན་རྒྱས་དང་ང་ནོར་ཆེན་དངོས་གྲུབ་ཅག་ནང་ནང་བརྩེ་བའི་འཚོལ་ཞིབ་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་དེ་རིང་ང་དེ་ད་ཁ་སང་ཟེར་ན་ང་རྡ་རམ་ས་ལ་སླེབས་ཕྱིན་ཉི་མ་ཁ་ཤས་བྱུང་ཕྱིན་སོང་། ད་དེ་རིང་ང་དེ་སྨན་པ་ཨ་ནི་དགེ་བཤེས་ཕུར་བུ་ལགས་མཉམ་དུ་དང་ཨ་ནི་གཅིག་ནས་ང་རང་གི་ཅོ་ཅོ་བྱས་ཨ་ནི་མཉམ་དུ་ཆགས་བསྡད་ཡོད་རེད། ཨ་ནི་ད་ང་འདི་ནང་སླེབས་ཕྱིན་ནས་ཨ་ནི་ད་ཅོ་ཅོ་མཉམ་དུ་འདུག་ཨ་ནི་སྨན་ཁང་གི་འདི་གི་རྒྱུས་ལོན་བྱས་ཡ་དང་དེ་འདྲའི་མང་པོ་བྱུང་སོང་། ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་འདི་འདྲའི་ཞིག་འགོ་ཚུགས་ཡོད་དུས་ཙམ་པ་ལ་སོ་སོ་ངོས་ནས་དངོས་གནས་དྲང་གནས་ཧང་སང་དགའ་ཚོར་ཆེན་པོ་བྱུང་སོང་ལ། མི་འདུག་པས་དགའ་ཚོར་ཆེན་པོ་བྱུང་སོང་། ད་འདི་འདྲའི་གི་སྤྱི་ཚོགས་ཞབས་ཞུ་ཆེན་པོ་ཞིག་སྒྲུབ་ཡས་ཀྱི་ད་འདི་འདྲའི་ཞིག་འགོ་བཙུགས་ཡས་ཀྱི་ཐོག་ལ་ཡ་ཨ་ནི་ཤུགས་ག་འདྲས་བསྐྱོན་ཡོད་ན། ད་དེ་ལ་ཡ་གདོང་ལེན་ག་འདྲས་བྱས་ནས་འདི་འདྲའི་ཞིག་གྲུབ་འབྲས་ཐོན་ཡོད་ན་དེའི་སྒང་ལ་གསུང་རོགས་བྱེད་དང་། ཨོ་བཀྲ་ཤིས་བདེ་ལེགས། ད་གསན་མཁན་ལྷན་རྒྱས། ད་བློ་བཟང་ང་གཉིས་ད་སྤུན་ཀྱག་ཆེན་པོ་རེད། ལན་འདི་བ་ཡོང་འདི་བ་ཐུག་འོ་ནི་ཁ་སང་ཉིན་མ་ནས་ཡོང་གི་ཡོད་པ་གོ་སོང་། འོ་དེ་ཅིག་ནས་ཞེ་དྲག་དགའ་བོ་བྱུང་། ནི་ད་ང་ཚོ་མ་ཐུག་པའི་བར་ལ་ཡ་ཁོ་རང་ད་ཁོ་རང་དང་ཁོ་རང་རོགས་པ་གཉིས་ཞེ་དྲག་གི་ད་ཕྱག་ལས་ཡག་པོ་གནང་གི་ཡོད་པ་ད་ཡོངས་གྲགས་འདྲ་བོ་ཅིག་རེད། ནི་གཞོན་སྐྱེས་ནང་གི་ད་ང་ཚོ་སྤུན་ཀྱག་ཡིན་པའི་རྒྱུ་མཚན་མ་རེད། མིག་དཔེ་ལྟ་ས་བཟོ་འདྲ་བོ་ཅིག་ཏུ་ཆགས་བསྡད་ཡོད་རེད། ག་རེ་རེད་ལབ་ཡོང་དུས་སྤྱི་ཚོགས་ནང་ལ་ཕྱི་རྒྱལ་ལ་ཡོད་མཁན་དང་ལས་ཀ་བྱེད་མཁན་ཧ་ཅང་མང་པོ་ཡོད་རེད་པ། ཡིན་ན་ད་སོ་སོ་ནང་མིའི་ཁེ་ཕན་དང་ནི་ད་སོ་སོ་གི་ཉེ་འཁོར་དང་སོ་སོ་གི་འབྲེལ་ཡོད་ལ་ཅིག་ཆ་རོགས་གནང་བཞག་མ་གཏོགས། དེ་མ་ཡིན་པ་སོ་སོ་དེ་གཉེན་དུ་ཤ་དང་གཉེན་གྱི་འབྲེལ་བ་མེད། ངེད་དགེ་འདུན་རོགས་པ་བྱེད་ཡ་དང་ཞེ་དྲག་གི་གཞོན་སྐྱེས་ཀྱི་ནང་ལ་ད་རྒན་པའི་གྲས་ལ་ཡ་མང་པོ་རེད་མ་གཏོགས་གཞོན་སྐྱེས་ཀྱི་གྲས་ལ་ཡ་ད་ཞེ་དྲག་ཉུང་ཉུང་འདྲ་པོ་ཅིག་རེད། དེ་ཡིན་དུས་ད་ཁོང་རྣམ་པ་གཉིས་འདྲ་པོ་ཡིན་པ་ཡིན་ན་ད་ལོ་མང་པོ་ངེད་ནས་ད་ལོ་6 7 ཡིན་ད་སྤྱི་ཚོགས་ནང་ལོགས་ལ་ཡ་དེ་དཀའ་ངལ་ཅན་གྱི་བུ་སློབ་གྲྭ་ཁ་འགྲོ་བསྡད་ཡོད་ངེས་སློབ་ཕྲུག་རེད། དེ་མ་ཡིན་པའི་དེ་འདྲའི་གི་གནས་སྟངས་མང་པོ་ཞིག་མི་ལྔ་དྲུག་ཅིག་ལ་དེ་འདྲ་རོགས་པ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་ཚོ་གོ་བ་བཟང་གི་ང་རང་ཇི་ལྟར་ཤ་ཉེ་འདི་གི་འབྲེལ་བ་ཡོད་པའི་རྒྱུ་མཚན་གཅིག་པུ་ཅིག་མེད། སྤྱི་ཚོགས་ནང་འདི་འདྲའི་མི་ཡོད་པ་ཙམ་གྱིས་ཡོད་སྒོ་ཆེ་བ། ཨ་ནི་ད་དུང་ཡང་ང་ཚོ་སྤྱི་ཚོགས་ནང་འདི་འདྲའི་གི་མི་མང་པོ་འདོན་དགོས་ཡ། ཨ་ནི་ད་སོ་སོ་བོད་ནས་ཚུར་གསར་འབྱོར་ལེན་མཁན་ཞིག་ཡིན་པ་ཡིན་དུས་འཚོ་བ་འདྲ་མཉམ་ཡོད་རེད། གང་ག་ལ་སྐྱིད་པོ་གཅིག་རྐྱང་ཡོད་རེད། སོ་སོ་སྐྱིད་པོ་རྒྱག་པ་རྐྱང་རྐྱང་བྱས་ནས་ཡོང་མཁན་ཞིག་བཙན་བྱོལ་ནས་ཡོང་མཁན་དཀོན་པོ་རེད་པ། དེ་ཡིན་དུས་ཨ་ནི་གཅིག་གི་དཀའ་ངལ་རིམ་པ་བརྒྱུད་ནས་ཡར་ཞིག་ཡོང་དུས་ལ་དེ་ལ་ཡ་བྲོ་བ་ཡོད་མ་འདྲ་འདྲ་བ་ཞིག་ཡོད་རེད། དེ་ཡིན་དུས་དེ་བྲོ་ཡིན་བྲོ་བ་དེ་མྱོང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་སོ་སོ་ལས་ཀ་འདི་འདྲ་བྱས་ཐུབ་པ་དེ་ཧ་ཅང་ཡག་པོ་རེད་ཟེར་ནས་འོ་དེ་ཅིག་ཞུ་གི་བསམ་ཟེར་བ། འོ་དེ་ང་རང་ཐོག་ནས་ཁོ་གཉིས་ལ་ད་རྒྱུས་ལོན་གྱི་རྣམ་པ་འདྲ་བོ་དེ་དེ་རེད། ཨ་ནི་དེ་ཡིན་དུས་ཨ་ནི་ད་མ་འོངས་པ་ལ་ཡིན་ན་ད་དུང་ཨ་ནི་ཕྱི་རྒྱལ་ཁག་ལ་ཡོང་མཁན་གཞོན་སྐྱེས་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཕྱག་རོགས་གནང་ཡང་དང་། ད་རང་ལས་གཞན་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་ཅིག་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལྟ་བ་ཡིན་ཏེ་དེ་ཁག་པོ་ཡིན་གྱི་རེད། ཡིན་ན་ཡང་ད་གང་ལྟར་ཀྱང་སོ་སོ་ལ་ད་རིག་གཞུང་གི་འབྲེལ་བ་ཡོད་མཁན། ཤ་ཉེ་རིང་གི་འབྲེལ་བ་ཡོད་མཁན། མི་རིགས་ཀྱི་འབྲེལ་བ་ཡོད་མཁན་དེ་འདྲའི་ལ་ཡ་དམིགས་བསལ་ཁྱད་པར་ཅན་གྱི་རོགས་པ་ཕྱག་རོགས་གནང་ཐུབ་པ་ཡིན་ན་དེ་ལ་ཡ་ཅིག་ཕྱག་རོགས་གནང་བའི་བརྒྱུད་རིམ་ནང་ལ་ཡང་བཟོ་ལྟ་མ་འདྲ་བ་ཞིག་བསྟན་ཡོད་རེད། འོ་དེ་གྲུབ་འབྲས་ཆེན་པོ་རེད་བསམ། འོ་དེ་ཅིག་བསམ་ཚུལ་ད་ཧོ་ཐུག་གི་ད་འདི་དེ་དྲན་སོང་། འོ་དེ་འདྲ་ཡིན་ཏེ་ད་ང་ཚོ་དེ་བར་ལ་ཡ་དམིགས་བསལ་འབྲེལ་བ་འདྲ་སྐྱེ་བྱུང་ཡོད་མ་རེད། ད་ངས་བར་ལམ་ཅིག་ད་དེ་འདྲའི་ང་རང་ཡང་འདི་འདྲའི་གནས་སྟངས་མང་པོ་ཞིག་བརྒྱུད་ནས་དཀའ་ངལ་མང་པོ་ཞིག་བརྒྱུད་ནས་ཡོང་མཁན་ཡིན་པ་ཡིན་དུས་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་ཁ་ཚ་དགོས་གཏུགས་ཀྱི་ད་ལག་པས་ཀྱི་མཉམ་སར་ཡ་བསྙབ་ཐུབ་པ་འདྲ་པོ་དེ་ད་ལྟའི་སྤྱི་ཚོགས་ནང་ལ་ཡ་སྨན་པའི་གི་ཕྱག་ལས་འདྲ་པོ་དང་ཨ་ནི་སྤྱི་ཚོགས་ཐོག་ལ་ཡ་ཉམ་ཐག་གི་སེམས་ཅན་ལ་རོགས་པ་བྱེད་མཁན་དེ་ཚོ་ཨ་ནི་ཧ་ཅང་གལ་ཆེན་པོ་ཡིན་པ། རིན་ཐང་ཡོད་རིན་ཐང་ཡོད་པ། ཨ་ནི་རིན་ཐང་ད་ག་ཅིག་བཤད་པ་ཙམ་མ་ཡིན་པའི་དངོས་པོའི་གནས་ཚད་ལ་ཡ་ཅིག་གི་སྤྱི་ཚོགས་ལ་ཕན་བདེ་སྐྲུན་མཁན་གྱི་སྐབས་སུ་ཁྱད་པར་ཆེ་ཞིག་ཆགས་བསྡད་ཡོད་དེ། ད་དེ་རིང་འདྲ་ཞིག་མ་འོངས་པ་ལ་ཅིག་བྱས་ཐུབ་ན་བསམ་ནས་དེའི་དམིགས་ཡུལ་དེ་སྔོན་མ་ནས་ཡོད་རེད། ད་བར་དབུ་མ་འཛིན་གྲྭ་ཕལ་ཆེར་དེ་བར་ནས་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་ད་མ་འོངས་པ་ལ་དེ་འདྲ་བྱས་ཐུབ་ན་ཟེར་ཡ་ད་དེ་གྲུབ་འབྲས་ལམ་ལྷོང་བྱུང་བ་ཟེར་ལབ་དགོས་རེད། ག་འདྲ་འདྲ་པོ་ཅིག་ལབ་དགོས་རེད། ཨ་ནི་ང་རང་ཡོད་ད་ཅིག་སློབ་གཉེར་བྱེད་པའི་བརྒྱུད་རིམ་ལ་དགེ་བ་ཅིག་མང་པོ་བྱུང་སོང་། དེ་ཡིན་ན་ད་འཇིག་སྐྱེ། ཨ་ནི་འདི་སློབ་གཉེར་ཚར་ཚར་བའི་གཞུག་གི་ཞིག་བཞག་ཨ་ནི་སྨན་རྩིས་ཁང་ལ་ཡང་འཛུལ་ཡ་ཀོ་ཀོ་ཅིག་རག་འདི་ནི་རག་ཚར་བའི་གཞུག་གུ་ད་སྨན་རྩིས་ཁང་ནང་ཅིག་སློབ་སྦྱོང་བྱེད་ཤེས་པའི་གནས་སྐབས་ནས་ཡང་འདི་གར་ཚ་གོ་རུ་ང་ཚོ་སྨན་ལུགས་དང་འབྲེལ་བ་ཨ་ནི་དེ་འདྲའི་གི་ཅིག་སློབ་སྦྱོང་བྱས། དེའི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་མི་ལ་ཕན་ཐོགས་བྱས་ཐོག་ད་བྱས་ཕན་ཐོགས་ཡོད་མེད་ལ་མ་ལྟོས་པའི་གང་ལྟར་གྱི་ཅིག་སོ་སོ་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་མི་ལ་ཡ་ག་ཚོད་ཕན་ཐོགས་ཐོགས་ཅིག་མིན་རྒྱུ་ཆུང་ཙག་ཆུང་ཙག་ནས་འགོ་ཚུགས་རེད་པ། དེ་འདྲ་ཅིག་བྱས་ཕལ་ཆེར་2019ནས་འགོ་ཚུགས་ཡིན་གྱི་རེད། འོ་དེ་འདྲ་ཡིན་དུས་ད་འདི་ཆ་ལ་ཡ་ཅིག་གི་ལོ་བརྒྱད་དགུ་ཅིག་ནས་ཡར་བལྟས་ཡོང་དུས་ག་རེ་ལབ་དགོས་རེད། སོ་སོ་དམིགས་ཡུལ་གྱི་བརྒྱ་ཆ་99འདྲ་པོ་ཞིག་འགྲོ་བསྡད་པའི་བཟོ་འདྲ་ཞིག་ད་ང་འདྲ་བ་ཡིན་པ་ཡིན་ན་ཞེ་པོ་ཞེ་པོ་བསམ་བཏང་ས་གལ་ཡོད་མ་རེད། ག་རེ་ཟེར་ལབ་ཡོང་དུས་ཨ་ནི་ཁྱོད་ཚོ་ནང་བཞིན་ད་ཁྱོད་ཅིག་སྤུན་ཀྱག་ཁ་ཤས་ཅིག་ཡོད། དེ་ཚོ་ནང་སོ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 ་ཅིག་གི་རྐང་པའི་ཐོག་ལངས་ཐུབ་ངེས། དེ་ལ་སྣེ་ཁྲིད་དགོས་ཡ་གལ་མེད། ཚུར་ཅིག་ཞབས་ཞུ་ཞུ་ཡ་བསམ་བློ་འདྲ་ཅིག་མེད་མ་གཏོགས་ཕར་ལ་ཅིག་རོགས་པ་བྱེད་དགོས་གནས་སྟངས་འདྲ་གལ་མེད་པའི་འདྲ་བཟོ་འདྲ་བ་དེ་ཆགས་བསྡད་འདུག་དེ་འདྲ་ཡིན་དུས་གང་ལྟར་ཀྱང་ད་བྱིས་པ་ཡི་ལུང་པ་ནི་ད་འདི་རྒྱ་གར་ལུང་པ་ཡོང་མཁན་གང་ག་གཅིག་པ་གཅིག་རྐྱང་འབྲེལ་བ་དེ་ཧ་ཅང་ཉམ་ཐག་པའི་གནས་སྟངས་དེ་འདྲ་ཞིག་ཡིན་དུས་ལ་ཡ་ད་ག་རེ་ཟེར་ན་ཁ་ཚ་དགོས་གཏུགས་ཀྱི་སོ་སོ་ཉེ་འཁོར་ལ་ཡོད་པའི་ཅིག་ནད་པ་སྐྱོ་པོ་དང་། ཉེ་འཁོར་ལ་ཡོད་པའི་དཀའ་ངལ་ཆེ་གི་མི་ལ་རོགས་པ་བྱེད་ཡ་ད་དེའི་དམིགས་ཡུལ་དངོས་གནས་འདྲ་ཅིག་རེད་མ་གཏོགས། ཡིན་ན་སྐྱིད་སྡུག་ང་ཚོ་བསམ་བློ་ནང་ལོགས་ལ་དེ་ཡོད་རེད་པ། ད་ཅིག་ཅིག་ཆེན་པོ་བྱས་ན་ཅིག་ཕ་ཡུལ་ལུང་པ་ནང་མ་ཅིག་རོགས་པ་བྱས་ན་དེ་འདྲའི་བསམ་བློ་ཅིག་ཡོང་དུ་ཆོག་གི་རེད། ད་ཡིན་ན་ད་ལྟ་ཐག་རིང་པོ་དང་ལས་གཞི་ཆེན་པོ་ཡིན་དེ་ད་གང་ལྟར་ཀྱང་ཉེ་འཁོར་ལ་ཡོད་པའི་སྤྲང་པོ་ལྟོ་སློང་མཁན་དེ་ཚོ་ལ་ཁ་ལག་སྤྲད་ཐུབ་ཡིན་ད་ཁ་ཚ་དགོས་གཏུགས་རེད་བསམ་ནས། འོ་དེ་འདྲའི་ཞིག་གི་ལས་ཞིག་ཐོག་ནས་ད་འགོ་བཙུགས་པ་འདྲ། ད་འགོ་བཙུགས་པའི་གྲུབ་འབྲས་ཀྱི་ནང་ལོགས་ནས་ཡང་ད་གྲུབ་འབྲས་དེ་སོ་སོ་ཨ་ནི་བརྒྱ་ཆ་ལ་བབས་པའི་ཕལ་ཆེར་བརྒྱ་ཆ་50གྲུབ་འབྲས་དེ་བྱུང་བསྡད་ཡོད་རེད་བསམ་གྱི་འདུག་འོ་དེ་བྱས། ལགས་སོ། ཨ་ནི་ད་འདི་གི་སྨན་ཁང་གི་ནང་ལོགས་ལ་ཡ་ད་ཅིག་ གདན་ཆས་རིགས་མ་འདྲ་བ་མ་འདྲ་བ་དེ་འདྲའི་ག་འདྲས་ཡོད་དེ་ནང་། ད་འདིའི་ནང་ལོགས་ལ་སྨན་བཅོས་ཀྱི་གདན་ཆས་འདྲ་བ་དང་། ད་སྨན་བཅོས་གདན་ཆས་ཟེར་ལབ་ཡོང་དུས་དཔེ་མང་པོ་ཡོད་རེད། དཔེར་ན་ང་ཚོ་འདྲ་བ་ཞིག་ཡིན་པ་ཡིན་ན་ད་ཆུང་ཆུང་ཚང་ནས་ད་རྩ་སྦོམ་ཟེར་དགོས་རེད་བ། ད་ང་ཚོ་གཟུགས་པོ་ལ་ཡ་ཁྲག་འཁོར་རྒྱུག་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་རྩ་དེ་ཚོ་ནག་པོ་ཆགས་བསྡད་ཡ་དེ་འདྲའི་གནད་དོན་ཡོང་གི་འདུག་བ། དེའི་ཉེར་ལེན་དེ་ཁྲག་འཁོར་རྒྱུག་མེད། ཤ་དུམ་ཚོ་ཁྲག་མ་རག་ཨོ་དེ་འདྲའི་རྐང་པ་ལག་པ་ན་མཁན་མང་པོ་དེ་ཚོ་ལ་ཡ་ཁྲག་བཙག་ཡ། ཨ་ནི་ཆེ་ས་ནས་གཏར་རྒྱག་ཡ། ཨ་ནི་ཁྲག་ཁབ་ནས་བཏོན་ཡ། ཨ་ནི་ཁྲག་ཁབ་བཙབ་ཡ། ཨོ་དེ་འདྲའི་གཅིག་བྱས། གདན་ཆས་གཅིག་བྱས། དེ་མ་ཡིན་པའི་ད་པུས་མོ་དང་མི་སྐྱེ་ལུང་ཚིགས་དེ་ཚོ་ན་མཁན་ཡིན་ན་དེ་ཚོ་གྲང་ཡང་སྐྱེ་གི་རེད་འདུག་རྩ་འགག་གི་རེད་འདུག་དེ་འདྲའི་བལྟས། ཨ་ནི་རྩ་འགག་དང་གྲང་ཡང་སྐྱེ་འདྲ་ཡིན་པ་ཡིན་ན་དེར་དྲོད་བཏང་། དྲོད་ཡོད་ཆེན་པོ་ཞིག་མང་པོ་བཏང་ཡ། དྲོད་བཏང་ཡ། ཨ་ནི་ངའི་དྲོད་བཏང་ཡ་མང་ཆེ་བ་དེ་ཕྱི་ལོགས་ཐོན་རྒྱུ་རེད། ཨ་ནི་འོ་དེ་དྲོད་བཏང་ཡ་ཧ་ལས་པ་ཅ་ལག་ཡག་པོ་ཡོད་རེད། དེ་འདྲའི་ཅ་ལག་12་13་ཅིག་ཡོད་རེད། སྐབས་རེ་དེ་ཚོ་འདང་གི་མི་འདུག་ད། ཨོ་དེ་འདྲས་རེད། དེ་ནས་དེ་མ་ཡིན་པའི་ད་ཡང་ང་ཚོ་ཕོ་བ་འདྲ་བོ་དང་རྒྱུ་གཟེར་གྱི་ན་ཚ་ཡོད། རྒྱུ་སྐྲངས་ཀྱི་ན་ཚ་ཡོད་མཁན་དེ་ཕོ་བ། ཨ་ནི་ད་ཕོ་སྐྲན་ཡོད་པའི་ན་ཚ་ཡོད་མཁན་འདྲ་བོ་དེ་ཚོ་ལ་ཡིན་ནི་ཕོ་བ་དང་ཨ་ནི་མི་གི་ལྟེ་བའི་འོག་ཏུ་པ་ལ་ཡང་དྲོད་བཏང་ཡོད་དམིགས་བསལ་དེ་འདྲས་རེད། ཨོ་དེ་རེད། དེ་མ་ཡིན་པའི་ཡང་འདར་ཡ་རེད། ཨ་ནི་ང་ཚོ་ཤི་གི་འདི་རོ། འདི་ཚོ་རིགས་དེ། ཕྱི་ཚིག་རྒྱག་ཡ། ད་ང་ཚོ་ལྟེ་བ་དང་ལྟེ་བ་ལྕགས་ལྟེ་བ་ཟངས་ཐལ་དང་གསེར་ཐལ་དང་དངུལ་ཐལ་ཟེར་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་ད་འདི་ཕྱི་ཚིག་དེ་སྐོར་ལ་རྒྱག་དགོས་རེད། ད་ཕྱི་ཚིག་དེ་འདི་འདྲ་བ་ཡིན་པ་ཡིན་ན། སྲིན་དེ་རེད། སྲིན་དེ་ཁྲག་དང་ཕྱི་ཚིག་སྐེམ་པ་བྱེད། ཁྲག་དང་ཕྱི་ཚིག་སྐེམ་པ་བྱེད་ཀྱི་རེད། འདི་ཡིན་ན་ད་ཙན་དན་དངོས་གནས་རེད། ཙན་དན། ཙན་དན་སྣུམ་འཁོར་བསྟན་ཡ་རེད་དེ། ཅིག་མུ་ཏིག་ཆགས་བསྡད་འདུག་དྲི་མ་སྤེལ་བ། འོ་དེ། འོ་དེ་སོང་འདྲ་པོ་འདི་ཚོ། ད་ཚིག་རེད་དེ་ཕྱིར་བ། དེ་གཉིས་ད་ཁབ་ལ་ཡ་ད་གསེར་ཁབ་དངུལ་ཁབ་ཟེར་འདྲ་པོ་དང་དེ་མ་ཡིན་པའི་སྐམ་ཁབ་རེད། དེ་མ་ཡིན་པའི་ངོ་ལ་ཡོད་གཞན་དག་དེ་འདྲའི་སྨན་བཅོས་བྱེད་ཡག་གི་དེ་འདྲ་ཡོད་རེད། སྐམ་ཁབ་རིགས་ལ་ཡ་སྐམ་ཁབ་རང་བྱས་ཨ་དེ་མ་ཡིན་སྐམ་ཁབ་རིགས་དུ་མང་པོ་ཡོད། དེའི་སྒང་ལ་ནི་ཤ་སྒྲོམ་མ་ས་ལ་དེ་ཚོ་ལ་ཡ་བློ་བཏང་ཡ་དེ་འདྲ་འདུག་ཨ་དེ་མ་ཡིན་པ་ད་ནི་ཡོད་སྟབས་བདེ་པོ་སྟབས་བདེ་པོ་བྱས་པ་ཡིན་ན་རྒྱབ་ལོགས་ཀྱི་ཤ་སྒྲོམ་དེ་ཚོ་མནན་ཡག་གི་མི་ཤིང་འདྲ་མི་འདྲ། མི་ཤིང་མི་འདྲ་ཕལ་ཆེར་བཞི་ལྔ་ཞིག་ཡོད་ཀྱི་རེད། ཨ་ནི་དེ་འདྲའི་འདྲ་པོ། ཨ་ད་དེ་ཚོ་ད་ག་རེ་ལབ་དགོས། མི་གཞན་པའི་གི་རིག་གཞུང་ནང་ནས་ཚུར་ནང་འདྲེན་བྱ་ཡ། ཁོ་དེ་འདྲའི་དང་ད་སོ་སོ་དཔེ་ཐུན་མོང་མ་ཡིན་པ་ཡོད་ཡ། ཨ་ནི་དེ་མ་ཡིན་པའི་ཡང་ཤ་སྒྲོམ་དང་རྩ་མདའ་དང་རྩ་མདའ་དང་མགོ་མདའ་དང་ཨ་ནི་དེ་མ་ཡིན་པའི་གི་ཤ་སྒྲོམ་དཀའ་ངལ་ཡོད་མཁན་དང་རྩ་འཕར་ག་ས་རྩ་མདའ་གི་ན་ཚ་ཡོད་མཁན་བཟོ་འདྲ་བ་དེ་ཚོ་ལ་ཡོད་བསྡད་པ་དང་བརྡུངས་པ་དང་འཕར་བ་དང་མཉེ་བ་ལ་སོགས་པ་དེ་འདྲའི་གི་ཡོད་ཐབས་ཤེས་བྱས་བསྡད་ཡོད་རེད། ད་ལྟ་ཚོ་ང་ཚོ་རིག་གཞུང་རྙིང་པ་ནང་ལ་ཡོད་རེད། འོ་དེ་བྱས་དེ་ཚོ་ད་ལྟ་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དེ་གཞུང་ནང་ལ་ཡོད་དཔེ་མི་སྲིད་གསལ་པོ་ཡོད་རེད། འོ་དེ་ཚོ་བལྟས་དེ་ཚོ་གི་རྒྱུན་ལག་ལེན་ག་ཚོད་ཆུང་ཙག་ཆུང་ཙག་ཅིག་ཐོབ་པ་ཡིན་ན་ཁོ་རྣམ་པ་ལ་གསོ་བ་མ་ལག་བཏབ་སྟེ་དེའི་ཐོག་ནས་བྱིན་རླབས་ཅིག་ཡོང་གི་རེད་བསམ་ནས་འོ་དེ་ཚོ་ཡང་བྱེད་ཀྱི་ཡོད། ཨ་ནི་དེ་མ་ཡིན་པའི་ད་དེ་ནས་ད་ཕར་ཕྱོགས་ནས་ད་ཆུ་ལུམས་རེད། ཆུ་ལུམས་དེ་ལ་ཡང་ལུམས་ལུམས་དང་སྨན་གྱི་ཆུ་ལུམས། སྨན་གྱི་ལུམས་ལུམས་ཟེར་གཉིས། འོ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། ད་དེ་རིང་ང་ཚོ་དགེ་བཤེས་ཕུར་བུ་ལགས་ཀྱི་ད་ལྟ་སྨན་ཁང་ནང་ལོགས་ལ་བསྡད་ཡོད། ད་ང་ཚོ་དེ་དེང་རབས་ཀྱི་གཟུགས་པོ་འཁྲུ་ས་བྱས་དེའི་མཉམ་དུ་ལ་ཡང་བོད་སྨན་གྱི་གཟུགས་པོར་ག་རེ་ཕན་གྱི་ཡོད་མེད་ཀྱི་ཐོག་ནས་ཨ་ནི་དེ་སྨན་ཆུ་གི་ནང་ལོགས་མཉམ་དུ། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་དེ་བདུད་རྩི་ལྔ་ལུམས་ཟེར་ལབ་ཀྱི་ཡོད་རེད་མིང་ལ་ཡང་། དེ་ནང་ལོགས་ལ་སྨན་རྒྱུ་དེ་བདུད་རྩི་ལྔ་ལུམས་ཟེར་ལབ་ཀྱི་ཡོད་རེད། བདུད་རྩི་ལབ་སོང་ན་ད་གཟུགས་པོ་ལ་ཕན་ཡོད་པ་དང་། ད་དེ་ནང་ལོགས་ལ་སྨན་རིགས་མ་འདྲ་བ་ལྔ་ཞིག་ཡོད་རེད། དེ་གི་ཐོག་ནས་ཨ་ནི་བདུད་རྩི་ལྔ་ལུམས་ཟེར་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་དེང་རབས་དང་མཐུན་པའི་ཐོག་ནས་ད་ན་བ་ཏྲག་ལབ་ར་ད་དེ་གཞོང་པ་དེ། གཞོང་པ་དེ་དེང་རབས་དང་མཐུན་པ་བྱས་ར་དེ་ནང་ལ་ཨ་ནི་ང་ཚོ་དེ་ལ་ཆུ་གི་རླབས་བཏང་བྱས་ཨ་ནི་ཆུ་ཁོ་ར་གི་མ་སཱཇ་བཏང་ཡས་སོ་ར། ཕུ་མཉེ་ད་ཕུ་མཉེ་འདྲ་བོ་ཆགས་ཀྱི་ཡོད་རེད་ད། དེ་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཡ། ད་དེ་ནང་ལ་སྨན་རྒྱུ་འདི་དང་དེ་ཚོ་གཉིས་ཆ་མཉམ་དུ་འཛོམས་དུས་ཙམ་པ་ཨ་ནི་རྩ་དཀར་གྱི་ན་མང་པོ་ཅིག་ལ་ཕན་གྱི་རེད། ཨ་ནི་གཟུགས་པོ་འགུལ་སྐྱོད་ཐེབས་མི་སྐྱོད་དེ་འདྲ་ཞར་བསྡད་རྒྱུ་དང་། རིང་པོ་ཆགས་རྒྱུ་དང་། ཨ་ནི་པགས་པ་རྩུབ་པོ་ཆགས་རྒྱུ་དང་དེ་ཆ་ཚང་ལ་ཡག་པོ་དཔེ་ཕན་གྱི་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་ནང་ལོགས་ལ་ནད་པ་མང་པོ་ཅིག་ད་ང་ཚོ་གིས་ངོ་སྤྲོད་བྱས་བྱས་ད་རང་ལ་ཨ་ནི་ཆུ་ལུམས་དེ་ཡག་པོ་འདུག་ལབ་ནས་ཡང་ང་ཚོ་ངོ་སྤྲོད་བྱས་ར་ཨ་ནི་དེ་འདྲ་ཞིག་བཏང་གི་ཡོད་རེད། འོ་དེ་འདྲ་ཞིག་དེ་ནང་ལོགས་ཀྱི་སྨན་ཞིག་ཡོད་ར། ཨ་ནི་མི་སོ་སོ་གི་ད་ན་ཚ་འདྲ་བོ་དང་འདི་འདྲའི་སྤོབས་པའི་སྦྱང་དགོས་རེད། སྤྱི་ཡོངས་ཀྱི་མི་ལ་ཕན་ཡོན་ཆེ་ར་འདི་མི་སྤྱི་ཡོངས་གཅིག་པ་ཆགས་དགོས་རེད། སྤྱིར་བཏང་ང་ཚོ་གི་ད་གིན་ཞུས་པ་ནང་བཞིན། ནད་པའི་གི་རྩ་ལ་བལྟ་ར། ཨ་ནི་གཟུགས་པོ་གི་སྟོབས་དང་ནུས་པ་དང་། ཨ་ནི་ནད་དང་དེ་ཚང་མ་ལ་བལྟ་བྱས་ཨ་ནི་སོ་སོ་སོ་སྨན་དཔྱད་མ་འདྲ་མ་འདྲ་ཐོག་ནས་ང་ཚོ་ཕར་ངོ་སྤྲོད་བྱེད་དགོས་ར། ཨ་ནི་སྤྱིར་བཏང་ད་ལྟ་འདིའི་ཐོག་ལ་ཡིན་ན། བདུད་རྩི་ལྔ་ལུམས་དེ་ཏོག་ཙམ་ཉུང་བ་ཡོད། ཉུང་བ་བཏང་དུས་ཙམ་པ་ཨ་ནི་སྤྱིར་བཏང་གི་མི་ཅིག་སོ་སོ་རི་ལེགས་ཆགས་ཡ་དང་དེ་འདྲའི་སྒང་ལ་ཡང་ཨ་ནི་འདི་ལ་ཞུགས་ན་ཡང་དེ་ཡག་པོ་དཔེ་ཕན་གོ། ད་ང་ཚོ་གི་ནད་དང་དཔག་པ་ཡིན་ན་ཏོག་ཙམ་བདུད་རྩི་ལྔ་ལུམས་དེ་མང་རུ་བཏང་དེ་ལ་བྱེད་དགོས། འོ་དེ་རེད། ཨ་ནི་ནམ་རྒྱུན་ང་ཚོ་འདྲ་བོ་ཡིན་ཙང་ན་མི་མང་ཆེ་ཆེ་འདྲ་བོ་ད་ཅིག་ཀམ་པུ་ཊར་ལས་ཀ་རེད། ལས་ཀ་ཞེ་པོ་མང་པོ་ཡོད་ར། ལས་ཀ་དེ་ཚོ་ཤུགས་ལས་ཡིན་རྒྱུ་ད་ཤུགས་ལས་འདྲ་བོ་ཆགས་བསྡད་དགོས་རེད་དེ། ཡིན་ནའི་ནས་གཟུགས་པོ་པར་གཅིག་གི་ད་ཤུགས་ལས་འདྲ་བོ་ཅིག་མང་ཆེ་ཨེ་འདྲ་རེད། ད་མཛུབ་གུའི་ལག་པ་མཛུབ་གུ་གི་ལས་ཀ་བྱེད་རོགས་ད། ཡང་ཅིག་སྐེད་པ་ཡན་ཐབས་ཀྱི་ལས་ཀ་བྱེད་ད། དེ་འདྲ་རེད་ད། དེ་ཡིན་དུས་ཙམ་པ་པགས་པ་དང་ཤ་རིམ་དེ་ཚོ་དཔེ་འདི་ཆགས་བསྡད་པ་མཁྲེགས་པོ་ཆགས། ཨ་ནི་མང་ཆེ་ཤོས་ལ་མགོ་ན་ཡ་དང་མཇིང་པ་ན་ཡ་དང་སྐེད་པ་ན་ཡ་དང་ཨ་ནི་རྒྱབ་ལོགས་ན་ཡ་ཞིག་ད་དེ་ཆ་ཚང་ད་དེ་ཚོ་ལ་ཡང་དེ་གི་ཡག་པོ་དཔེ་ཕན་གི་ད། ག་བྱས་ན་དེ་གི་ཤ་རིམ་དེ་ཚོ་མཉེན་པོ་བཟོ་གི་རེད། ཨ་ནི་ཁྲག་རྩ་དེ་ཚོ་ཆ་ཚང་ནང་ལ་ཡང་ད་གུ་ཡངས་པོ་བཟོ་ནས་ཨ་ནི་ཁྲག་འཁོར་རྒྱུན་དེ་ཚོ་ཡོད་དེ་ཡག་རུ་བཏང་ཡ་དེ་རེད། འོ་དེ་ནས་བྱས་ན། གཉིས་བཤད། ཆུ་ལུམས་དེ་ལ་སྨན་གྱི་ཆུ་ལུམས་སྨན་གྱི་རླུང་ལུམས་ཟེར་གཉིས་བཤད་རེད་བ། ཕལ་ཆེར་ཆུ་ལུམས་རླུང་ལུམས་དེ་དཔེ་ཡག་པོ་ཡོད་པ་རེད་ད། དེ་ངས་རིག་པ་བཏང་ནས་ཟིན་རྒྱུ་རེད། སི་ཊིམ་བྱས་རྒྱུ་ཆ་དེ་ཅ་ལག་གཅིག་པ་གཅིག་རྐྱང་དེའི་ནང་ལ་སྨན་གྱི་ད་ནུས་པ་བཏང་ཡོད་མེད་བྱས་ནས། ཨོ་དེ་ལ་ཡ། དེ་བྱས་དེའི་ནང་ལོགས་ལ་ད་ནི་སྐུ་ཆ་དེ་ཚོ་ད་ཞི་ཡག་ག་བྲལ་ད་ཞི་གོང་ཆེན་པོ་ཞིག་དེ་འདྲ་རེད། ད་ཆུ་དང་གང་ག་ཁ་ཏེ་སྐྱོ་སྐྱ་ཐོང་ངེས་ཀྱི་དེ་གོ་ཤིང་ཞིག་དགོས་རེད་པ། ཨོ་དེ་ཡིན་དེ་ཨོ་དེ་ཡོད་འདི་ཕ་ཤུལ་ལ་ཆུ་ལུམས་རྒྱག་ས་དེ་ཚོ་ཡོད། ད་དེ་འདི་གི་ད་ག་རེ་ལབ་དགོས་རེད། མིའི་སྤྲོ་སྣང་ཡོང་ཡ། མིའི་དགོས་མཁོ་སྐྲུན་ཐུབ་ཡ། མི་དགའ་པོ་ཡོང་ཡ། འོ་དེ་འདྲའི་གི་ང་ཚོ་སྨན་གཞུང་ནང་ལ་ཡོད་རེད། དེ་འདྲའི་གི་ནད་པའི་ཁ་དགོས་འདུན་བསྐང་དགོས་ཡ་དེ་གལ་ཆེན་པོ་རེད། སྨན་བཏང་ད་ཁྱོད་རྒྱུགས་ཟེར་གི་འདྲ་བ་ཅིག་བཏང་ན་ཡག་པོ་འདུག་རོ། དེ་ཡིན་ན་ཡང་ད་གང་ཡོད་པ་ཞིག་བྱས་ཐུབ་ན་ད་དེ་ལ་ཡང་ཅི་ཡོད་རེད་བ་ད། འོ་དེ་བྱས་ནས་དེ་ནས་ད་ལྟ་ནང་ལོགས་ལ་དྲོད་བཏང་ས་རེད། བསྐུ་མཉེ་བྱེད་ས་དེ་ང་ཚོ་མ་ས་ཇི་དེ་ལ་ཡ་ཡོད་ན་མེད་ན་བསྐུ་མཉེ་བྱེད་ས་རེད། ཨ་ནི་བྱུག་པ་རྒྱག་ས་རེད། ཁོ་རང་དེ་གི་ཤ་རིམ་དེ་ཧ་ཅང་མཁྲེགས་པོ་བྱས་ར། དེ་གི་ཤ་རིམ་དེ་ག་ཚོད་ཀྱི་མཁྲེགས་པོ་ཡོད་པ་ཡིན་སོང་དེ་གི་གཟུགས་པོ་ནང་ལོགས་ཀྱི་རྩ་དང་ཨ་ནི་ང་ཚོ་ལྕེ་རིགས་ཡོད་ར། ལྕེ་རིགས་བདུན་གྱི་རྩ་དེ་ཚོ་ལ་དོ་ཕོག་ཤུགས་ཆེན་པོ་སྤྲད་ཀྱི་རེད། དེ་ཡིན་དུས་ཙམ་པ་ད་ལྟ་ཁོ་རང་གི་གནས་དེ་ཧ་ཅང་མཁྲེགས་པོ་ཡོད་རེད། གནས་དེ་མཁྲེགས་པོ་ཡོད་པ་སོང་ཙང་ཨ་ནི་དེ་གི་ན་ཟུག་དེ་ག་པར་སླེབས་དགོས་ལབ་ཚེ་ཁོ་མདུན་དེ་སླེབས་དགོས་དེ་ལ། དེ་ལ་དཔེ་ཁོ་ཚ་ཤ་ཤུགས་ཆེན་པོ་སླེབས་དགོས། ཨ་ནི་ཚ་ཤ་སླེབས་ས་གི་གནས་ཆོག་ར་དེ་ན་ཚ་དངོས་ཡིན་པ་ཁྱབ་ཀྱི་མ་རེད། ད་དེ་ག་པ་ནས་བྱུང་གི་ཡོད་རེད་ལབ་ད་ལྟ་དགོས་ར། ད་ག་པ་ནས་སླེབས་ཀྱི་ཡོད་རེད་ལབ་ཆོག་ར། དེ་ལ་ཡིན་གཅིག་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལོགས་ན་ཨ་ནི་ན་ཚ་ཞིག་ཡིན་སོང་ན་ན་ཚ་དེ་གི་རྒྱུ་དེ་ལྟ་དགོས། རྒྱུ་དེ་ངེས་པར་དུ་ཨ་ནི་རྩད་ཆོད་པ་དགོས་ར། ཨོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ན་ཚ་དེ་ག་པ་ནས་སླེབས་ཀྱི་འདུག་ལབ་ཡ་དེ་ལ་ང་ཚོ་གི་བརྟག་དཔྱད་ཞིབ་འཇུག་མང་པོ་བྱེད་དགོས་རེད་ཟེར་ཞུ་རྒྱུ་དང་། ཨ་ནི་གལ་སྲིད་ད་ལྟ་ཁོང་རང་འདྲ་བོ་ཆ་བཞག་པ་ཡིན་སོང་ན་དེ་གི་ཤ་རིམ་དེ་ལྷོད་པོ་དཔེ་ཆགས་སོང་ན་དེ་གི་ནང་ལོགས་ཀྱི་ན་ཚ་དེ་ཡང་རང་བཞིན་ཁོ་རང་བརླག་འགྲོ་གི་རེད། ཨ་ནི་གཤམ་དུ་ང་ཚོ་སྨན་བཅོས་ཀྱི་བརྒྱུད་རིམ་འདི་ཐོག་ནས་ཨ་ནི་འབྲས་བུ་ག་འདྲས་ཐོབ་ཀྱི་ཡིན་མིན་ང་ཚོ་མཉམ་གཟིགས་གནང་རོགས་བྱེད་ཞུ་ཡིན། འོ་ཡ། དབུགས་རིང་པོ་བྱས་ལེན། ཨོ་ཁེ། དབུགས་མར་ལེན། འོ་ཡ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། འོ་ཡ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། དབུགས་ཡར་ལེན། དབུགས་མར་ལེན། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། ཨོ་ཁེ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། དབུགས་ཡར་ལེན། དབུགས་མར་ལེན། ཨོ་ཁེ། ད་ ནི་སྒལ་ཚིགས་སོགས་བྱ་བ། འོ་ཡ། ད་འདི་ཚར་བའི་རྗེས་ནས་ཡང་ཤ་རིམ་དེ་ཆ་ཚང་ལོག་ལྷོད་པོ་ཆགས་ཚར་ར། ལྷོད་པོ་ཆགས་ཚར་བའི་རྗེས་ལ་ང་ཚོ་སྒལ་ཚིགས་དེ་འདྲོང་པོ་ཡིན་མེད་དང་སྒལ་ཚིགས་ནང་ལོགས་ལ་དེ་གནོན་ཤུགས་ཆེན་པོ་སྤྲད་ཡོད་དང་མེད་དེ་ཚོ་ང་ཚོ་བརྟག་དཔྱད་བྱས། ཨ་ནི་གལ་སྲིད་ཡོད་པ་ཡིན་སོང་ན་ང་ཚོ་གི་ཁའི་རོ་པྲེག་ཊིག་ལབ་དགོས་ར་ཧིན་ཇི་ཐོག་ནས། ཨ་ནི་བོད་སྐད་ཐོག་ནས་བཤད་པ་ཡིན་སོང་ན་རུས་སྒྲིག་རུས་སྒྲིག་གི་ཐབས་ལམ་ནས་ཨ་ནི་ཁོ་གི་གནོན་བཙིར་དང་གནོན་ཤུགས་དེ་ཚོ་ཨ་ནི་ཆུང་རུ་བཏང་ཡས་ལ་ནང་ལོགས་ཀྱི་ཚིགས་ཁྱིམ་བར་གྱི་ད་རླུང་ཁྱིམ་བསྡད་པ་ར་དེ་ཆ་ཚང་ཕྱི་ལོགས་ལ་བཏོན་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་། བྱས་ཙང་དེ་གི་ཚིགས་འདི་ནས་འགྲོ་ཡིན་པ་ཡིན་སོང་ན། འདི་ནང་ལོགས་ལ་མཁྲེགས་པོ་དཔེ་ཆགས་བསྡད་ཡོད་རེད། འདི་ལ་མཁྲེགས་པོ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཁྲག་འཁོར་རྒྱུག་དེ་དཔེ་སྐྱོ་བོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ང་ཚོ་གི་སྤྲད་དགོས་ཀྱི་ཡོད་རེད། ཨོ་ཁེ། ཟུར་ཚུར་ཉེ་ད། ང་ཚོ་ག་ད། ཉ། ཚུར་ཤོག་ཚུར་ཤོག་ད་ལྟ་ཚུར་ཤོག་ཨོ་ཁེ། ཡང་ནས། ཡང་ནས། ཨོ་ཁེ། དེ་འདྲའི་ཤ། དེ་ལ་ཤ། ཨོ་ཁེ། དབུགས་ལྷོད་ལྷོད་ཅིག་བཏང་། ཨོ་ཁེ། ད་ཕར་ཅིག་དེ་ཤོག་ཁོ་རང་གི་མ་དེ་བྱེད་འཇོག་དེ་ཉམས་སུ་མྱོང་རེད་པ། དེ་འདྲའི་ཉམས་སུ་མྱོང་དུས་སོ་སོ་གི་ཚོར་སྣང་འདྲ་བོ་ཞིག་ག་རེ་བྱུང་སོང་ལ། ད་ཕྱི་རྒྱལ་འདྲ་བོ་ཡིན་ན་རྒན་གསོ་ཁང་དང་དེ་ཚོ་ལས་ཀ་བྱེད་དཔེ་ཤུགས་ཆེན་པོ་རེད་པ། དེ་འདྲའི་གི་ཤུགས་ཆེན་པོ་ལས་ཀ་བྱེད་མཁན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ཅིག་ཅ་ལག་འཇུག་སྒོ་ཚ་བོ་བཀྱག་ཡ་དང་རྒན་རྒོན་དེ་ཚོ་ཡར་མར་ཁྲིད་ཡ་དང་དེ་འདྲའི་མང་པོ་ཅིག་ཐོན་ནས། ཨ་ནི་གཟུགས་པོ་ལ་ཡ་དེ་ནས་དཀའ་ངལ་འཕྲད་མཁན་དཔེ་མང་པོ་འདུག་ཁ་ཤས་ད་དེ་འདྲའི་འདྲ་བོ་ཡིན་ན། ད་དངོས་གནས་དྲང་གནས་ཀྱི་དེ་གང་ཅི་ད་ཤི་ཨན་ཇི་ལ་ཁོ་རང་ཚོ་ལ་དེ་ལ་ཡིན་རྒྱུ་དེ་ལ་དཔེ་མི་སྲིད་ཡག་པོ་འདུག་ད་ང་ཚོ་ཕ་གིའི་མཚམས་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་ད་མང་ཆེ་བ་ཅིག་གིས་ད་ཕྱི་རྒྱལ་གྱི་འདྲ་གཟུགས་པོ་གནས་རྙིང་ཁང་འདི་འདྲ་ལ་འགྲོ་གི་རེད་པ། ད་དངོས་གནས་ཀྱི་གཟུགས་པོ་ལ་ད་དཀའ་ངལ་ག་རེ་ཡོད་མེད་དེ་དཀའ་ངལ་གྱི་སེལ་ཡ་དེ་ལ་ད་ཆོས་དང་བཅས་པ་དེ་དངོས་གནས་དྲང་གནས་ང་འདི་ཚོར་གྱི་འདུག་ད་འདི་གི་ད་ཨན་ཇི་ལ་ཁོ་རང་ཡིན་ན་དཔེ་ཧ་སང་ཡ་གི་ཉམས་མྱོང་དེ་འདྲ་ཡག་པོ་འདུག་དེ་ག་བ་མནན་དགོས་ཀྱི་ཡོད་མེད་དང་མནན་ཚར་ནས་ནི་ག་བ་ལ་ཆག་འགྲོ་གི་ཡོད་མེད་དང་ཅིག་དེ་འདྲའི་སྒང་ལ་ཉམས་མྱོང་དེ་ཚོ་ཧང་སང་ཡག་པོ་འདུག་དེ་དངོས་གནས་དྲང་གནས་ཀྱི་མི་ཚང་མ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་སོང་། ད་ཅིག་འདི་བ་སླེབས་ནས་དེ་འདྲའི་གི་བྱས་པ་ཡིན་ན། སོ་སོ་གཟུགས་པོ་དེ་ཚོ་ཡར་གསོ་ཡ་དང་དེ་འདྲའི་མང་པོ་འདུག་ཨན་ཇི་ལགས་ང་བཀའ་འདྲི་ཞུ་ཡ་ཅིག་ལ། ད་འདི་ལ་འཕུར་མཉེད་བྱེད་མཁན་མི་མང་པོ་ཞེ་པོ་ཅིག་འདི་ཕེབས་གནང་གི་འདུག་དེའི་ནང་ལོགས་ནས་ད་དཔེ་ཁ་ཤས་ཀྱིས་ཨ་འདྲས་ཀྱི་དཀའ་ངལ་དངོས་གནས་འཕྲད་ནས་ཅིག་མི་འདུག་ཕྱི་ལོགས་ཀྱི་སྨན་པ་དེ་འདྲ་བསྟེན་མང་པོ་བྱས། ཨ་ནི་ཡར་སོང་མ་ཐུབ་དཀའ་ངལ་མང་པོ་འཕྲད་ནས་ད་འདི་བ་སླེབས་ནས་དྲག་སྐྱེད་བྱུང་རྒྱུ་དང་འདི་འདྲས་ཀྱི་དཔེ་ཁ་ཤས་ཤིག་གསུངས་ན། ང་ཚོ་འདི་ནང་ལ་དྲག་སྐྱེད་བྱུང་རྒྱུ་དེ་ནས་མང་པོ་ཡོད་རེད། མང་ཆེ་འགྲོ་ད་འགྲོ་ཚར་སོང་། ད་ཉེ་ཆར་རང་ང་ཚོ་དེ་ཨ་ནེ་ལགས་ཅིག་ཕེབས་སོང་། ཁོང་གི་ཞབས་གཉིས་དེ་རིང་ཐུང་ཆགས་ར། ཨ་ནི་སྐེད་པ་ལ་ཟུག་རྒྱབ། ཨ་ནི་དཔྱི་མགོ་ལ་ཟུག་རྒྱབ་དེ་འདྲ་ཆགས་སོང་། ང་ཚོ་དེ་འཕུར་མཉེད་དེ་གནས་རྙིང་དེ་བཏང་ཚར་བའི་རྗེས་ནས་ཨ་ནི་རྐང་པ་དེ་རིང་ཐུང་དེ་ཆ་སྙོམས་པོ་དཔེ་ཆགས། ཁ་སང་སྒོ་ནས་ཕར་སླེབས་དུས་ཙམ་པ་ད་སྒོ་ནས་ཡང་བསྐྱར་ཅིག་བཏང་རོགས་བྱེད་ལབ་ནས་ཅིག་ཡག་པོ་དཔེ་ཆགས་སོང་། རེད་རེད། ཨ་ནི་ཨ་ནེ་ལགས་དེ་ལས་མི་གཞན་པ་དེ་ཚོས་ད་གཟུགས་པོ་ཁ་ཐུག་ཞེ་པོ་ཆགས་འདུག་ད་ཟེར་ལབ་ཀྱི་འདུག་ལབ་ཟེར། དེ་ནས་དེ་ཨ་ནེ་ལགས་དེ་དེ་ནས་ལབ་སོང་། ཨ་ནི་སང་ཉིན་གནངས་ཉིན་སྒོ་ནས་ཅིག་ཕེབས་ཀྱི་ཡོད་རེད། མཐའ་མ་དེ་མཐའ་མ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ང་ཚོ་དེ་རྒྱ་གར། སོག་པོ་བུ་མོ་ཅིག་འདུག་ཁ་སང་སོག་པོ་རེད་ག་རེ་དེ་ཕྱིན་འདུག་དེ་ཁ་སང་ལས་སོག་པོ་ནས་སོག་པོ་ནས་སླེབས་རྒྱུ་དེ་ཨ་མ་ལགས་ཞིག་རེད། ཨ་མ་ལགས་དེ་དེ་ཕེབས་ཚར་བ་དང་ཅིག་ནམ་རྒྱུན་ནས་ཤ་རིམ་ཚོ་དཔེ་མཁྲེགས་པོ་བྱས་ར། ཁོ་ཚོ་ཞིང་པ་འགྲོ་རེད་ད་ཕ་ན། ཨ་ནི་གཟུགས་པོ་ཆ་ཚང་ལོག་དཔེ་འཁུམས་ཏེ་ཤི། ཨ་ནི་པུས་མོ་ན། ཚིགས་དེ་ཚོ་ན་དེ་འདྲ་ཞིག་དང་དེ་ཆ་ཚང་ལོག་ད་མང་ཆེ་ཆེ་ད་པུས་མོ་དང་དེ་ཆ་ཚང་ལོག་སྐེད་པ་ནས་སླེབས་ཀྱི་འདུག་སྐེད་པ་ག་ཚད་སྐྱོ་བོ་ཡོད་སོང་ན་ནི་པུས་མོ་ལ་ན་ཚ་སླེབས་ཀྱི་འདུག་ཨ་ནི་ཚིགས་ལ་ན་ཚ་སླེབས་ཀྱི་འདུག་ཨ་ནི་ང་ཚོ་སའི་ཊི་ཀ་ལ་དེ་འདི་ནི་མ་རྩ་ན་ཡ་ཞིག་དེ་ཆ་ཚང་སླེབས་ཀྱི་འདུག་བྱས་ཙང་ཨ་མ་ལགས་དེ་ལ་ནི་སྐེད་པ་དང་སྟོད་གཟུགས་པོ་སྟོད་ཀྱི་ན་ཚ་ཤུགས་ཆེན་པོ་སྤེལ་བ་རེད། ཨ་ནི་ང་ཚོ་སྐེད་པ་ཡག་པོ་བཟོས་རེད། ཨ་ནི་དེ་རྗེས་ནས་སྟོད་ན་ཚ་ཡག་པོ་བཟོས་ཚར་བའི་རྗེས་ནས་དེ་ཤ་རིམ་དེ་ཚོ་ཆ་ཚང་ལོག་ད་གུ་ཡངས་པོ་བཟོས་ཚར་བའི་རྗེས་ནས་ཨ་ནི་པུས་མོའི་ན་ཚ་དྲག་རེད། ཨ་ནི་ཚིགས་ཀྱི་ན་ཚ་དེ་ཚོ་ལས་ད་ག་རང་ལ་དྲག་རེད། ད་ཨ་མ་ལགས་དེ་ཡར་མར་ཡར་མར་ཕེབས་དུས་ཙམ་པ་དེ་གུ་ཡངས་པོ་འགྲོ་ད་སེམས་པ་སྐྱིད་མདོག་སྐྱིད་མདོག་ཁ་པོ་བྱས་བྱས་ཨ་ནི་དེ་འདྲ་ཆགས་སོང་ཡ། འོ་དེ་འདྲ་བྱས། ད་ཕྱི་རྒྱལ་ལ་དཔེ་ཆ་བཞག་ན་ད་མི་གཅིག་དཔེར་ན་པུས་མོ་འདྲ་བོ་ན་བ་ཡིན་ན་རེད་ད། ཡང་ན་སྐེད་པ་འདྲ་བོ་ན་བ་ཡིན་ན་ ད་སྨན་ཁང་ནང་འགྲོ་དུས་ང་འདྲ་པུས་མོ་ན་གི་འདུག་སྐེད་པ་ན་གི་འདུག་ལབ་ནས་སྨན་ཁང་ལ་བསྟན་ག་འགྲོ་དུས་ཙམ་པ་ལ་ད་ཁོ་རང་ཚོ་ཨ་འདྲ་ན་གི་འདུག་ལབ་པ་དང་ཁོ་ཚོ་གི་བོད་སྨན་པ་ནང་བཞིན་གྱི་རྩ་དང་ཨ་འདྲ་བྱས་ནས་ཧ་གོ་མི་འདུག་ད་དང་པོ་འགྲོ་ང་འདྲ་ན་གི་འདུག་སྐེད་པ་ན་གི་འདུག་དཀའ་ངལ་ག་རེ་ཡིན་ན་དཀའ་ངལ་ཞུ་ཡས་བྱེད་རོགས། གཞི་ནས་ཁོ་ཚོ་གི་འཕྲུལ་ཆས་དེ་འདྲ་ལྟ་གི་རོགས། ད་དཔེར་ན་པུས་མོ་ན་གི་འདུག་ལབ་ན་པུས་མོ་ན་ཚ་འཇུ་བྱེད་དེ་ང་ཚོ་བོད་སྨན་པ་ནང་བཞིན་གྱི་དེ་རྩེད་ཆས་དེ་ཁོ་ཚོ་ཤེས་ཀྱི་མི་འདུག་དང་པོ་འཕྲུལ་ཆས་ནང་བཏང་། ད་འཕྲུལ་ཆས་ནང་ལ་པུས་མོ་ན་གི་འདུག་ལབ་ན་པུས་མོ་དེ་འཕྲུལ་ཆས་ནང་བཏང་སྟེ་ད་འདི་ལ་ན་ཚ་མི་འདུག་ལབ་ཡས་བྱས། ད་མང་པོ་ཞིག་གི་ན་ཚ་དེ་འཇུ་བྱེད་ཤེས་ཀྱི་མི་འདུག་ད་ང་ཚོ་ད་ཨ་ནི་ལ་ཁྱེད་རང་འདྲ་བོ་ཡིན་ན་ཅིག་ན་ཚ་ག་རེ་ཅིག་བསྟན་པ་ཡིན་ན་ལམ་སང་ཁོ་རང་དེ་ཤེས་ཀྱི་འདུག་དེ་ལ་ཅིག་བོད་སྨན་ཅིག་ང་ཚོ་བོད་ཀྱི་ད་སྨན་ཅིག་ཡོད་ར། སྨན་ལབ་ན་སྨན་པ་གི་ཅིག་བྱེད་ཅིག་ཡོད་ར། དེ་མ་འདྲ་བ་ག་འདྲས་སླེབས་པ་དེ། ཨ་ནི་དེ་གཙོ་བོ་ད་ཡ་དེ་ད་ནང་ཆོས་དང་མ་སོང་ནས་ལྟ་བ་རྟེན་འབྱུང་ལ་སྦྱོར་ར་གཟུགས་པོ་ཆ་ཚང་ལ་ཡ་ད་པར་གཅིག་ཡ་ཁོ་ར་ཁོ་ར་ཡིན་པ་དེ་ནི་ཐབས་ཀྱི་མ་རེད། པར་གཅིག་དེ་ཆ་ཤས་དེ་ཆ་ཤས་གཞན་པ་དང་ཕར་ཚུར་བསྟུན་བྱས་བསྡད་བསྡད་པ་ར། ན་ཚ་གཅིག་ཡིན་སོང་ན་ཚ་གཅིག་དེ་གཞན་པ་ནས་ཡོང་སྲིད་པ་ར་ད། བྱས་ཙང་ང་ཚོ་བོད་སྨན་ནང་ལོགས་ལ་རྒྱུ་དེ་ཡིན་གཅིག་ཧ་གོ་བ་བྱེད་དགོས་རེད་ལ། རྒྱུ་མ་བཅོས་པར་འབྲས་བུ་གསོ་བསྡད་པ་དུག་རྩ་མེ་དང་ལོ་མ་བཅད་རྒྱུ་འདྲ་ལབ་པ་ནང་བཞིན་ཡ། ད་ཤིང་སྡོང་ཞིག་ཡིན་པ་ཡིན་ནའི་ལས་ཤིང་སྡོང་གི་ལོ་མ་དེ་ཚོ་སེར་པོ་ཆགས་པས་ལྗང་གུ་མེད་པ་བྱས་དེ་འདྲ་ཡིན་རེད་བསམ་པ། ལོ་མ་སེར་པོ་དེ་ལྗང་གུ་དང་སྣུམ་པོ་ཆགས་ཡ་ཚོ་ལོ་མའི་སྒང་ལ་ཨ་ནི་ཆུ་བླུགས་བསྡད་ན་ག་གེ་དྲག་མ་ར། དེ་གི་ན་ཚ་རྒྱུ་རྐྱེན་དེ་ག་བ་ལ་ཡོད་རེད། དེ་རྩ་བ་ལ་ཡོད་ར། བྱས་ཙང་རྩ་བ་ནང་ལོགས་ལྟ་བྱས་རྩ་བ་ལ་གཙང་མ་བཟོ་བ་ག་རེ་བཟོ་དགོས་འདུག་དེ་ལྟ་སོང་ན་རྩ་བ་ལ་ཆུ་ཡག་པོ་རྒྱག་སོང་ན་ཡལ་ག་རང་བཞིན་གྱིས་ལྗང་གུ་ཆགས་འགྲོ་གི་ར། འོ་འདི་དང་ནང་བཞིན་བྱས་ཨ་ནི་གཙོ་བོ་དེ་ད་ང་ཚོ་གཟུགས་པོ་དེ་ལྟ་བ་ཁ་ལོ་ད་རྟེན་འབྱུང་གི་རྣམ་པའི་ཐོག་ནས་ཡ། ཡར་བསྟེན་མར་བསྟེན་ཚུར་བསྟེན་ཕར་བསྟེན་དཔེ་ཅང་ཤ་རིམ་དེ་ཚོ་ཡིན་སོང་ནས་ཨེ་མ་ང་ཚོ་རྒན་ལགས་དེ་གིས་ལབ་དུས་ཙམ་པ། གཅིག་ན་དུས་ཙམ་པ་ན་ས་དེ་ལ་ལག་པ་འཆང་ཡ་ཡོད་མ་རེད་ད་ལབ། ན་ས་དེ་གི་སྒང་འོག་གཡས་གཡོན་དེ་ཆ་ཚང་ལ་ང་ཚོ་བསམ་བློ་བཏང་དགོས་རེད། ཨ་ནི་འདི་བྱེད་དུས་ཙམ་པ་ཨ་ནི་གཞི་ནས་རང་གི་ན་ཚ་དེ་གི་རྒྱུ་དེ་ག་བ་ནས་སླེབས་ཀྱི་འདུག་ག་བ་ནས་སླེབས་ཀྱི་འདུག་ལབ་དེ་ཡ་ད་ཧ་གོ་གི་རེད་ལ། ད་བྱས་ཙང་ང་ཚོ་གི་ད་སྤྱི་བཏང་བོད་སྨན་ནང་ལོགས་ལ་ལྟ་བ་ཁོ་རང་འདི་འདྲའི་རོགས་དེ་ད་ཅིག་རྒྱུ་དེ་དཔེ་ཅན་ཁ་ལོ་ད་རྩད་གཅོད་གི་དེ་ཁོ་ག་བ་ནས་སླེབས་རེད་ལབ་ཡོད་ར། འོ་དེ། འདི་བྱས་ནས་ང་ཚོ་གི་བསླབ་བྱ་ཕར་རྒྱག་ཡ་ལ་རྐྱེན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། རྐྱེན་མེད་རྒྱུ་ལ་འབྲས་བུ་འབྱུང་མེད་ཟེར། གལ་སྲིད་ད་རྐྱེན་མེད་པ་ཡིན་སོང་ན་འབྲས་བུ་དེ་ཡོད་ནའི་ལས་ཁ་སྐད་ཅིག་འཕག་འཚག་རྒྱག་ཡ་དེ་ཡོད་མ་ར། འདི་བཞིན་ང་ཚོ་ཕར་བསླབ་བྱ་རྒྱག་དུས་ཙམ་པ་རང་ཁ་ལག་དེ་འདྲ་ཞིག་འགྲིག་མི་འདུག་བྱེད་སྟངས་དེ་འདྲ་ཞིག་འགྲིག་མི་འདུག་ལབ་ནས་དེ་འདྲ་ཞིག་ལབ་རེད། དེ་ཚོ་རྐྱེན་ཆགས་ཀྱི་ཡོད་ར། དེ་ཚོ་འགོག་ལམ་ཐོག་ནས་ང་ཚོ་བསླབ་བྱ་དེ་འདྲ་རྒྱག་གི་ཡོད་ར། འོ་དེ་འདྲ། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་མ་ཡིན་པའི་གི་ད་གནས་ཉལ་བྱེད་ས་རེད། རི་སྒོ་སྒྲིག་ས་རེད། ཨ་ནི་བློ་བཏང་ས་རེད། དེ་མ་ཡིན་པའི་ད་འདི་ནང་བརྟག་དཔྱད་བྱེད་ས་རེད། ད་གང་ལྟར་ཀྱང་ཆ་རྐྱེན་ཕུན་སུམ་ཚོགས་པ། ཨ་ནི་ད་གཅིག་གི་ཁབ་བཟོ་འདྲ་བ་ཡིན་ན་ཁབ་མ་འདྲ་བ་དཔེ་མང་པོ། ཨ་ནི་ད་གཉིས་གཅིག་གློག་བཏང་ཡ་ཡིན་པས་ན་གློག་གཏོང་འདྲ་བཏང་ཡ་མ་རིགས་མ་འདྲ་བ་དེ་འདྲ། ཨོ་དེ་འདྲའི་འདྲ་བ་བྱས་ད་གང་ལྟར་ཀྱང་ཅི་ལག་དེ་ཉམས་མྱོང་ཡོད་ཡ་ད་ད་ང་རང་གི་ཐོག་ནས་ཉམས་མྱོང་གང་བསགས་པ། ཨོ་དེ་ཚོ་བེད་སྤྱོད་བྱས་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་ཧ་ལས་པ་དེ་ཡ་མཚན་འདྲ་བ་དེ་འདྲ་ཞིག་བྱུང་། ད་དེ་ཚོ་ག་ལབ་དགོས་རེད། སྤྱིར་བཏང་བྱས་ན་སྨན་པ་ལ་ཉམས་མྱོང་ཐོབ་པ་ཡིན་ལི་ལི་ལི་ཡིན། ཡིན་ན་ད་ཁོ་གང་ལྟར་ཀྱང་ཕ་གི་སྤྱི་ཚོགས་ཀྱི་དེ་ཚོ་ཁ་བཀའ་ཐང་མ་རེད། ག་བ་ཕན་ཐོགས་ན་དེ་ཡོང་གི་རེད་མ་གཏོགས། རྒྱ་གར་དང་ཕྱི་རྒྱལ་འདྲ་བོ་དེ་ཚོ་ཡིན་ན་དཔེ་དྲང་པོ་འདུག་ཨ་ནི་ཁྱོད་རང་འདི་བ་ལ་དེ་སྨན་བཅོས་བྱེད་ཡ་དེ་ཚོ་དང་ཞིག་སྨན་གཅིག་པུ་ཙམ་མ་ཡིན་པ། དེའི་ཐོག་ལག་ལེན་མང་པོ་བྱས་འདུག་དེ་མི་ལ་འགན་ཁུར་སྤྲད་འདུག་དཔེ་མང་པོ་ཡོང་གི་བྱས་འདུག་རེད་བ། ཨ་ནི་དེ་མ་ཡིན་པའི་དགེ་བཤེས་མི་སྣ་དཔེ་མང་པོ་ཡོང་གི་ད་དེ་ཚོ་བརྗོད་གཞི་བྱས་ནས་ལབ་མི་དགོས་པ་བྱས་རེད་བ། ཡིན་ནའང་ད་དེ་འདྲའི་ཕན་ཐོགས་འདུག་ག་ན། བྱས་ཙང་ད་ང་ཚོ་ཕ་གི་ད་ཕྱི་རྒྱལ་ཁག་དེ་འདྲའི་འདྲ་བོ་ཡིན་ན་ད་སྤྱི་ཚོགས་ཀྱི་ད་བི་ཐེ་ར་པི་ཟེར་ནས་ཁོ་ན་ཚ་ལ་རྐྱེན་པས་ཀྱི་དེ་ཅིག་ལག་པ་དེ་འདྲའི་ལ་བཙིར་མཁན་དང་འདྲ་འདུག་ད་སྤྱི་ཚོགས་ནས་ཅིག་མ་ས་ཞིག་གཏོང་ས་འདྲ་བོ་དེ་འདྲ་ཡིན་ན་ཅིག་ཁ་ཤས་ཉམས་མྱོང་ཅི་ཡང་མེད་རྒྱུ། ཡང་ཁ་ཤས་ཉམས་མྱོང་ཡིན་པ་ཡིན་ན་ཅིག་ཏོག་ཙམ་ན་ཚ་གི་ཕ་གི་འཇུག་གི་འདྲ་ཏོག་ཙམ་དེ་འདྲ་མ་གཏོགས་ད་ལྟ་འདིའི་ནང་བཞིན་གྱི་ཅིག་ན་ཚ་གི་འཇུག་སྒོ་དངོས་གནས་དེ་འདྲའི་ཅིག་རག་ཡས་དེ་ད་ཕྱི་ལོགས་ལ་དངོས་གནས་ཅིག་མ་མཐོང་བའི་བཟོ་འདྲ་ཞིག་ད་འདི་འདྲ་བ་ཡིན་ན་ད་ང་ཉི་མ་ཁ་ཤས་ཤིག་དེ་ལས་ཡར་མར་མང་པོ་དེར་མི་མང་པོ་ག་ཚོད་ཙམ་ཡོང་གི་ཡོད་མེད་རེད། ཨ་ནི་འདི་ལ་ཡར་ཅིག་ཆ་རྐྱེན་རེད། ནང་ལོགས་ཀྱི་མ་ལ་འགན་ཁུར་དེ་ཚོ་ད་དངོས་གནས་དྲང་གནས་ཧ་ལས་པ་དེ་འདྲ་རེད་འདུག་ད་དེ་ང་ཚོ་ཅིག་བཤད་པ་གཅིག་པུ་མ་རེད། ད་ང་རང་འདྲ་བ་ཡིན་ན་ཁ་སང་དེ་ལ་ཡར་བུ་ཉེ་བཏང་ཡ་འདྲ་བོ་དང་འདི་ཚོ་དང་ནི་ཕ་གི་གཟུགས་པོ་འཁྲུ་ས་འདྲ་བོ་དང་འདི་ཚོ་ཚང་མ་ང་རང་བེད་སྤྱོད་བཏང་པ་ཡིན། ཅི་ད་འདི་ངེད་ལ་ཨ་ནི་ཅོ་ཅོ་དང་ཟེར་ན་མི་འདུག་གི་བོད་ལ་གི་ད་ལྟ་དྲི་བ་དྲིས་ལན་ནང་ལོགས་ལ་དེ་མི་མང་པོ་མཐོང་ཡིན་གྱི་རེད། ཉན་ཡིན་གྱི་རེད། ཡིན་པས་ནས་ད་ང་རང་གི་བསམ་པའི་ནང་ལོགས་ལ་ད་གང་ཡོད་པ་དེ་སོ་སོ་ཉམས་སུ་ཞིག་མྱངས། ཨ་ནི་འདིའི་ག་རེ་བྱུང་ཡས་ཞིག་ཡོད་རེད་པ། ཡང་དེ་འགྲེལ་བཤད་འདྲ་རྒྱག་པ་ཡིན་ན། ཁོ་དཔེ་དང་ཅིག་གཉིས་ཀ་ཆགས་འགྲོ་ཡ་ཤེས་ར། འོ་ད་ག་རང་གི་འོ་དེ་འདྲས་བྱས་ད་ང་དེ་རེད། དེ་ལ་ཡ་ད་སྨན་ཁང་དང་འབྲེལ་བའི་གི་བརྒྱུད་རིམ་མང་པོ་ཞིག་ཅིག་ཉམས་སུ་མྱོང་ཡ་བྱུང་ཡ་ད་དེ་ནས་ཡ་གསལ་བཤད་བྱེད་ཡ་འདྲ་བོ་ད་ཅིག་མང་པོ་ཞིག་ང་རང་ངོས་ནས་ཅིག་གང་ལ་གང་འཚམ་གསལ་བོ་འདྲ་ཆགས་སོང་བསམ་འདྲ་བྱུང་། ཁྱེད་དེ་ཁ་སྣོན་འདྲ་བོ་དེ་འདྲ་ཡོད་ན། ད་མི་ཚེ་ཁྱེད་མི་འདུག་ད་དེ་ག་རེ་ཟེར་ན། མི་ཚེ་ཁྱེད་ཁ་སྣོན་ཟེར་ཁྱེད་མི་འདུག་ར་བ་ཡིན་ན་ད་ད་ལས་ཁྱོད་རང་ཉིད་འདི་བ་ཕེབས་པ། ཅི་ནས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཡ་གི་རེ་བ་ཅིག་ཞུ་གི་ཡོད་རེད། བསོད་བདེ་ཆེན་པོ་རེད། གཉིས་ནས་ད་སོ་སོ་དང་འབྲེལ་བ། མི་རིགས་ཀྱི་དཀའ་ངལ་ཡོད་མཁན། རྩ་དོན་གྱི་དཀའ་ངལ་ཡོད་མཁན་དེ་འདྲའི་བརྒྱུད་ལམ་ཅིག་ནང་ལ་ཡང་མི་གཉིས་གསུམ་ཞིག་ཡར་ལངས་ཡ་ཐབས་ཤེས་བྱེད་ཐུབ་ཡིན་ན། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་རིང་ཟེར་ན་དེ་ཡིན་གྱི་རེད། མི་བོད་མི་རིགས་ལ་ཞབས་འདེགས་ཟེར་ན་དེ་ཡིན་གྱི་དེ་ཡིན་རེད། མ་འོངས་པ་ལ་ཡིན་ན་ད་དེ་འདྲའི་གི་ལམ་ཀ་བརྒྱུད་རིམ་ནང་ལ་ཡང་ཕྱི་ནང་མ་བྱས་པ། ད་ཡག་ཐོག་ཡག་བརྩེགས་ཟེར་ཞུ་འོ་དེ་འདྲའི་འགྲོ་ཐུབ་ཡ་དེ་རེ་བ་ཡིན། འོ་དེ་ཡིན་དུས་དེ་ང་ཚོ་འདི་ཁྱོད་རང་ཉིད་འདི་བ་ལས་ཨ་ནི་ཐུ། དེའི་ཐོག་འདི་མ་ཚད་དུ་ཉམས་མྱོང་ག་རེ་ལབ་དགོས་ཕན་ཚུན་རྒྱུས་ལོན་ཆ་ཚང་བྱས། ད་སྤུན་ཀྱག་ཡོད་པ་གཅིག་པུ་གཅིག་མ་རེད། ཕན་ཚུན་ཐོག་ལ་འདི་དང་འདི་འདྲ་བའི་ལས་གཞི་ཡོད་མཁན་དེ་ཚོར་རྒྱབ་སྐྱོར་རེ་བ་བྱེད་དོ་ན། ནི་དགེ་མཚན་ཡོད་རེད་ལ་མི་རིགས་ལ་ཤ་ཚ་རེད། ལས་གཞི་ལ་རྒྱབ་སྐྱོར་རེད། འོ་དེ་འདྲ་ཡིན་དེ་འདྲ་བྱེད་དོ་ན་ཡག་པོ་ཡོད་རེད་བསམ་འདུག་འོ་དེ་ཐུགས། ད་ལྟ་དེ་གོང་ནས་ཁྱེད་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་འདི་སྨན་ཁང་གི་ཅིག་བརྒྱུད་རིམ་འདྲ་བོ་དེ་གང་ལ་གང་འཚམ་ཞིག་གསུངས་སོང་། ཨ་ནི་ད་ལྟ་ངེད་ཀྱི་དྲན་ཚོད་བྱས་པ་འདྲ་ཅིག་ཡིན་པས་ན་ད་སྐྱབས་མགོན་རིན་པོ་ཆེ་གི་ཐེངས་གཅིག་བཀའ་སློབ་ནང་ལོགས་ལ་ཡ་ཨ་ནི་ཅིག་བོད་ཀྱི་གསོ་བ་རིག་པ་ད་དམིགས་བསལ་གྱི་ཅིག་གལ་ཆེན་པོ་ཡིན་པ་དང་། གལ་ཆེན་པོ་གཅིག་པོ་མ་ཚད་པའི་ད་འདི་གི་གསོ་བ་རིག་པ་དེ་ཅིག་ང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་ཅིག་མ་འགྲོ་འདི་གཅིག་པུ་མ་ཡིན་པ་ཅིག་ཡང་དེ་ལ་ཡང་ཅིག་ཕྱི་ལོགས་ནས་ཡང་ཅིག་རིག་གནས་དེ་ནས་ནང་འདྲེན་བྱས་ན་ཡང་བསྐྱར་གསོ་བྱེད་དགོས་ཡ་འདྲ་བོ་དང་ཡང་དེ་ཡང་གོང་འཕེལ་གཏང་དགོས་ཡ་གི་དེ་འདྲའི་ཅིག་བཀའ་སློབ་ཅིག་གནང་ཡ་འདྲ་བོ་བསམ་སོང་། དེའི་ཐོག་ལ་ཡང་ཨ་ནི་ཅིག་གསུང་རོགས་གནང་ཞིག་ད་ལྟ་དེ་ཁྱེད་རང་དེ་གསུང་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཕལ་ཆེར་སྤྱིར་བཏང་བཀའ་སློབ་དེ་འདྲའི་རིགས་མི་འདྲ་དཔེ་མང་པོ་ཕེབས་ཡོད་རེད་བ། ནི་ད་མི་ཚེ་གང་གི་དུས་དེབ་ནང་ལ་མང་པོ་འཁེལ་ཡོད་རེད། དེ་བཀའ་སློབ་གལ་ཆེ་ཤོས་གཅིག་དེ་སྨན་རྩིས་ཁང་གི་དབུ་བརྙེས་པའི་ཉིན་མོ་དེ་ལ་ཡིན་བསམ་སོང་། དེ་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཕེབས་ཡོད་རེད། དེ་བཀའ་སློབ་དེ་གལ་ཆེན་པོ་ཞེ་དྲག་རེད། སྐབས་དེ་དུས་ལ་ཡང་འཕྲོད་བསྟེན་གྱི་ཐོག་ནས་བཀའ་བཀྱོན་ཞིག་ཕེབས་ཡོད་རེད་བ། འོ་དེ་ཕལ་ཆེར་དེ་ཡིན་གྱི་རེད་བསམ་འདུག་འོ་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱུན་ལྡན་ནས་གསུངས་བསྡད་ཡོད། ད་གསོ་བ་རིག་པའི་གཞུང་གི་ཐོག་ནས་ད་བར་ས་ང་ཚོ་ས་ཡི་གོ་ལ་འདི་ལ་ཡ་ཞིག་དཔེ་འདོན་འབྲི་བསྡད་ཡོད། ཆ་རྐྱེན་ཡོངས་སུ་རྫོགས་པ་ཚང་བསྡད་ཡོད་རེད། ཚང་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཤུགས་རྒྱག་དགོས་འདུག་ཨ་ནི་དེའི་ཞར་དུ་ཞོར་ལ་ཡ་སོ་སོ་ལ་རིག་གནས་ཡོད་པ་དེ་རྨང་གཞི་དེའི་ཐོག་ནས། ཨ་ནི་གཞན་གྱིས་ད་རྒྱ་གར་གྱི་ལུང་པ་ནས་རིག་གནས་དཔེ་ད་གསོ་བ་རིག་པའི་གཞུང་ཟེར་ལབ་དགོས་རེད། ད་ཚན་རིག་ཅིག་གི་ནང་ལ་རྒྱ་གར་ཨ་ཡུ་ཤི་གི་གཞུང་ཡོད། ཨ་ཡུ་ཤི་གི་ད་ཁོ་ཐུང་ཡོད་ངེས་ཀྱི་ད་ཨ་ཡུར་ཝེ་དི་ཟེར་སིདྡྷ་ཟེར་ཡ་འདྲ་བོ་ད་དེ་འདྲ་མང་པོ་འདུག་ད་དེ་ཚོ་ཡང་རྨང་གཞི་གི་ཀུན་སློང་གི་ག་རེ་ཟེར་མིའི་ཕན་བདེ་སྒྲུབ་ཡས་རྨང་གཞི་བཞག་པའི་ཐོག་ནས་ཁོ་རིག་གཞུང་དང་འཚར་ལོངས་བྱུང་བའི་རིག་གཞུང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ནང་ལོགས་ལ་ཡ་ད་རྩ་བའི་ཆ་ནས་ང་ཚོ་རིག་གཞུང་གི་རྨང་གཞི་འདྲ་བོ་དེ་འདྲ་སེ་འདྲ་སེ་ཡོད་རེད། ག་རེ་ཟེར་ན་རྒྱ་གར་གཞུང་གིས་རྒྱ་གར་མ་རེད། རྒྱ་གར་གྱིས་མར་ཚུར་བསྒྱུར་བྱས་ཡོད། ང་ཚོ་ཡན་ལག་བརྒྱད་པ་ཟེར་ལ་ཡན་ལག་བརྒྱད་པ་སྙིང་པོ་བསྡུས་པ་ཟེར་ཡས་དང་དེ་མ་ཡིན་པའི་གི་རྒྱ་གར་ནས་གཞུང་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་ང་ཚོ་གསོ་བ་རིག་པའི་གཞུང་ནང་ལོགས་ལ་ཡ་གལ་ཆེན་གྱི་ད་ས་བཅད་ཞིག་གསུངས་བསྡད་ཡོད་མཁན་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་མ་འདྲ་བའི་ཆ་ཡང་ཡོད་རེད། ཡིན་དུས་ད་མ་འདྲ་བའི་ཆ་དག་གི་ལེགས་ཆ་གང་འདྲ་ཞིག་བླང་དགོས་འདུག་འདི་ལེགས་ཆ་བླངས་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དེ་ཉམས་སུ་ལེན། ཉམས་སུ་ལེན་པའི་ཐོག་ནས་ཡ་ད་གཞན་ལ་ཡ་ཅིག་ཕན་བདེ་སྒྲུབ་ཡ་གི་ཆ་རྐྱེན་གང་འདྲ་ཅིག་འོག་ནས་འགན་ཁུར་སྤྲོད་ཀྱི་འདུག་ཟེར་ཡ་དེ་འོ་དེ་ཚོ་གལ་ཆེན་པོ་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེས་གསུངས་ཡ་གི་ཆ་རྐྱེན་ཅིག་ཡོད་རེད། གཉིས་པ་དེ་ལ་ཡ་ད་འདི་ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ཧ་ཅང་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་རེད། ཨ་ནི་སྤྱིར་བཏང་རྒྱུད་བཞི་གཅིག་པུ་ཅིག་མ་ཡིན་པ་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་རྙིང་པ་གི་ནང་ལ་ད་ཨ་ནི་བོན་པོ་ནས་བརྒྱུད་བསྡད་པའི་གཞུང་མང་པོ་ཡོད་རེད། དེ་མ་ཡིན་པའི་ང་ཚོ་གི་ད་གཞུང་རྙིང་པ་མང་པོ་ཅིག་ག་རེ་ལབ་དགོས་རེད། དཔལ་ལྡན་རྒྱུད་བཞི་དེ་ཁ་གསལ་པོ་དང་ཆ་ལག་ཡོངས་སུ་རྫོགས་པ་ཞིག་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེའི་རིགས་ག་རེ་ཟེར་དེའི་གཞུང་ལུགས་ད་ག་རང་བློ་སྦྱོང་བྱས་ནས་ཕུན་སུམ་ཚོགས་པ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་དེ་མ་ཡིན་པའི་དེའི་སྒང་ལ་ཡ་ད་དུང་གཞུང་ག་རེ་ག་རེ་ཡོད། བོད་ཀྱི་གསོ་བ་རིག་པའི་གཞུང་དཔེར་ན་ཨ་ནི་ག་རེ་ཟེར་ཨ་ནི་འདི་ག་རེ་ཟེར་ཨ་ནི་བི་ཇི་པོ་ཏི་ཁ་ཟེར་ཟེར་ཡ་འདྲ་བོ་དང་། ཨ་ནི་དེ་མ་ཡིན་པའི་ད་གཞུང་རྙིང་པ་མང་པོ་ཞིག་ཡོད་རེད། འདི་ཚོ་ང་ཚོ་ཞིབ་ཞིབ་ཅིག་ད་སློབ་གཉེར་བྱེད་སའི་བརྒྱུད་རིམ་ནང་ལོགས་ལ་ཡ་དེ་ཚོའི་ག་རེ་ཟེར་ལབ་དགོས་རེད། ཨ་ནི་ད་ནང་པའི་གཞུང་ལུགས་ཚད་ལྡན་ཞིག་ཀློག་རྒྱུ་བྱེད་མཁན་སོགས་ལ་ཡ་བཀའ་འགྱུར་བསྟན་འགྱུར་དེ་ཚོ་ལྟ་རྟོག་བྱས་མེད་པའི་གནས་སྟངས་འདྲ་བོ་ཞིག་ཡོད་རེད། འོ་གཅིག་པ་འདྲ་སོང་འདྲ་བོ་ཅིག་འོ་དེ་འདྲའི་གཞུང་རིག་གཞུང་གལ་ཆེན་པོ་མང་པོ་ཡོད་རེད། དེ་ཙམ་མ་ཡིན་པ་ད་དུང་ཨ་ནི་ད་ང་ཚོ་ཡིན་པ་ཡིན་ན། ད་ལྟ་ང་ཚོ་གསོ་བ་རིག་པའི་གཞུང་གི་ལག་ལེན་དང་ཉམས་ལེན་བྱེད་མཁན་གྱི་ད་སྔོན་མ་ཡིན་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་ལག་ལེན་མ་འདྲ་བ་བཅས་མི་འདྲ་བ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟའི་ཆ་ལ་ཡ་ད་ཡུལ་དུས་ཁོར་ཡུག་གནས་བབ་གང་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་ཡོ་བྱད་རིགས་ཁ་ཤས་ཅིག་བེད་སྤྱོད་བཏང་མི་ཆོག་ཡ་ཟེར་ལབ་དགོས། བེད་སྤྱོད་བཏང་ན་ཉེན་ཁ་ཡོད་པ་དེ་འདྲའི་གནས་སྟངས་མང་པོ་ཡོད་རེད། ད་ནི་ང་ཚོ་ཏར་རྒྱག་ཡ་དེ་མེ་བཙའ་རྒྱག་ཡ་དེ་ཚོ། ཨོ་དེ་འདྲའི་བྱས་ནས་ཡང་ཅིག་མི་ལ་ཡང་ཅིག་རྨས་སྐྱོན་བཟོ་ཡག་འདྲ་བོ་དང་མི་ལ་ཡང་ཅིག་མཐོང་མ་བདེ་བ་བཟོ་ཡག་འདྲ་བོ་དང་ཡང་ཅིག་ཁྲིམས་ཀྱི་ཐོག་ནས་ཡང་ཅིག་ལག་ལེན་བྱེད་མི་རུང་བ་འདྲ་བོ་དེ་བྱེད་མི་འོས་པ་དེ་འདྲའི་གནས་སྟངས་མང་པོ་ཞིག་ཡོད། དེ་ཚོ་ད་ལག་ལེན་བྱེད་མ་ཐུབ་དེ་ལ་ཡང་རིམ་པས་རིམ་པས་ཅིག་གི་ལག་ལེན་གྱི་བརྒྱུད་པ་དང་ཉམས་འགྲོ་གི་ཡོད་པ། དེ་མ་ཡིན་པ་ད་ང་ཚོ་གཞུང་རྙིང་པ་དེ་ཚོ་ནང་ལ་ཡོད་རེད། ཅིག་བཞུ་བ་དང་བརྡལ་བ་དང་སྣུམ་པ་དང་ཟེར་ཡ་དེ་འདྲ་ཡོད་རེད། ཨ་ནི་བཞིན་ཏེ་བདེ་གསང་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། བཞུས་པ་འཐེན་པ་བརྡལ་བ། ཨ་ནི་དེ་འདྲ་ཡོད་རེད། དེ་འདྲ་ཡིན་དེ་ཡོད། དེ་འདྲའི་གི་རིག་གནས་ཆ་མཚུངས་པ་ཡང་རྒྱ་ནག་གི་ཀྲུང་ལུགས་ཀྱི་ད་དེ་ཀྲུང་ལུགས་ཀྱི་རིག་གནས་དེ་དཔེ་ཕྱུག་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲ་ཡིན་དེ་དེ་ཚོ་རིགས་ལ་ཡང་དེ་རིགས་སྒྲིག་ཟེར་ཡ་འདྲ་བོ་དང་ཡང་ད་ལྟ་ང་ཚོ་ངེས་ཚིག་གི་ཞ་ཀྲུང་སྒྲིག་དེ་ཡ་འདྲ་བོ་དང་རྩ་ནས་ཡ་སོང་འདྲ་བོ་དང་སྐམ་ཁ་སོང་འདྲ་བོ་དང་ད་དེ་ཚོ་དཔེ་དེ། ད་ང་ཚོ་ས་བོན་དུ་མ་སོང་རྒྱ་ནག་ནས་བྱུང་རེད་བ། རྒྱ་ནག་ཟེར་ལབ་དགོས་འདུག་ད་ཁོང་རྒྱ་མི་རིགས་ཀྱི་རིག་གཞུང་ཁྱད་པར་ཅན་ཞིག་རེད་བ། དེའི་ནང་ནས་འཚར་ལོངས་བྱུང་། འོ་དེ་འདྲའི་གི་ཐོག་ནས་ཡང་ཅིག་མིར་ཕན་བདེ་སྒྲུབ་ཐུབ་ཡག་གི་ཆ་རྐྱེན་གལ་ཆེན་པོ་ཡིན་པ་ཡིན་ན་དེ་ཚོ་ཡང་ནང་འདྲེན་བྱེད་དགོས་ཟེར་རྒྱ་མི་ཅིག་བཀའ་སློབ་སྤེལ་ཡ་དེ་འདྲའི་ནང་དུ་ཡོད་ཀྱི་རེད་བསམ། འོ་དེ་འདྲའི་ཡིན་དེ་དེ་ང་ཚོ་ཡང་བཀའ་ཟུར་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཡ་ཕུལ་ཡ་ནང་ལ་དེ་ཐུགས་སུ་བྲིས་པ་ཡིན། རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་ཕེབས་པ་རེད། ནི་སོ་སོ་ད་ཁྱོག་ན་མ་ཁྱོག་ན་གང་ལྟར་ཀྱང་དེ་འདྲའི་གི་ཐོག་ལ་ཡང་འབད་བརྩོན་བྱས་པ་ཡིན། མི་བསྐོང་བ་ཡིན། དགེ་རྒན་གདན་འདྲེན་ཞུས་པ་ཡིན། ཨ་ནི་ཞིག་ང་ཚོ་ད་ལྟ་བེད་སྤྱོད་བྱེད་འདི་ནད་རྙིང་ཟེར་ཡ་ཐུན་ནང་ཟེར་ཡ་འདི་རིགས་རྒྱུད་ཟེར་ཡ་ཀ་ར་པེ་ཏི་ཟེར་ཡ་འདྲ་བོ་དང་དེ་མ་ཡིན་པ་གསང་ནས་ཡ་འདྲ་བོ་དང་དེ་མ་ཡིན་པ་སེང་གེ་སྦལ་ལྡོང་ཡ་འདྲ་བོ་དེ་ཚོ་ཆ་ཚང་ཅིག་མི་མཁས་པ་གདན་འདྲེན་ཞུས་སོ་སོར་སྦྱངས། ནི་ཁོ་སོ་སོ་ལ་ཡ་བརྒྱུད་རིམ་ནང་ལ་ག་ལ་གང་འཚམ་ཉམས་མྱོང་འདྲ་བོ་ཞིག་བྱུང་། འོ་དེ་འདྲའི་གི་གནས་སྟངས་ཐོག་ནས་ནི་ཞུ་ཡ་དེ་གནས་སྟངས་འདུག་སེ་རེད། དོ་སྣང་བྱེད་ཡ་ཅིག་ལ་ད་ལྟ་ཕ་གི་ད་ཕྱི་རྒྱལ་ལ་ནི་མ་སེ་ཇི་འགྲོ་ར། ད་འདི་ལ་ནད་རྙིང་འགྲོ་དེ་གཟུགས་པོ་ད་ལྟ་རུས་པ་འདྲུད་ཡ་ཅིག་མི་འདུག་དེ་འདྲ་བོ་ཆ་བཞག་ན་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་དོན་འདྲ་བོ་ཆགས་བསྡད་ཡོད་ན་དེ་གི་ཡང་མི་ལ་ཡང་ཕན་གནོད་ག་འདྲས་སེ་ཡོང་གི་ཡོད་མེད་དེ་ཅིག་གསུང་རོགས་བྱེད། ཨོ་དེ་བདེན་པ་རེད། ད་ལྟ་བློ་བཟང་གསུང་ཡ་དེ། སྤྱིར་བཏང་དེ། ད་ང་ཚོ་དེ་འོ་ཚོད་འདྲ་པོ་ཞིག་ལབ་དགོས་རེད། ཚོད་ཚོད་འདྲ་པོ་དང་དེ་འདྲའི་སྐད་མ་རེད། དེ་སྤྱི་ཚོགས་ནང་ལ་ཡོད་དེ་ཚོད་ཚོད་ཀྱི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཨོ་དེ་ཚོད་ཚོད་དེ་ཚོད་ཚོད་བྱས་པ་དང་དེ་འདྲའི་གི་གནས་སྟངས་ཡོད་རེད། ང་ཚོ་འདྲ་པོ་ཡིན་ན། ད་ཚད་ལྡན་གྱི་དགེ་རྒན་བསྟེན་ནས། དེ་འདྲའི་ཐོག་ནས་ད་དེའི་གཞུག་གུ་ལ་ཡ་ཡར་རྒྱས་གཏོང་ཡ་རིག་པ་འདྲ་པོ་ད་སུ་ལ་ཡིན་ན་རག་ཡ་ཡོད་པ། དེ་དེ་ཁོ་ལག་ལེན་གྱི་རྨང་གཞི་དེ་བཞག་ཚར་བའི་གཞུག་གུ་རིག་གཞུང་ག་རེ་ཡིན་ན་སྟབས་བདེ་པོ་ཆགས་ཀྱི་ཡོད་རེད་པ། དེ་མ་ང་ཚོ་བརྡ་སྤྲོད་རིག་པ་སོགས་འདྲ་པོ་ཞིག་ཡིན་པ་ཡིན་ན་ཡི་གེ་ཀློག་ཤེས་པ་དང་ཆ་རྐྱེན་དང་པོ་རེད། བྲིས་ཤེས་པ་ཆ་རྐྱེན་གཉིས་པ། དེའི་ཐོག་ནས་ཡི་གེ་གི་དག་ཆ་དེ་ཤེས་ཚར་བའི་གཞུག་ད་སུམ་ཆ་དུ་མ་སོང་ཚོན་སྣ་དུ་མ་སོང་ཚུར་ཀྲིག་ཀྲིག་བཏང་ཡ་དེའི་གི་རྨང་གཞི་དེ་རག་ཚར་སོང་། དེའི་ཐོག་ནས་ཡར་རྒྱས་བཏང་ན་བཏང་ཡ་གི་ཆ་རྐྱེན་ཡོངས་རྫོགས་པ་ཚང་བསྡད་ཡོད་རེད་པ། དེ་སོང་འདྲ་པོ་ཞིག་བྱས་ནས། ཨ་ནི་ཨོ་དེ་བྱས་ཏེ་ད་ང་ཚོ་ད་འདི་ཨུ་སུ་ནོ་རེད། དེ་མ་ཡིན་པའི་ངའི་སྨན་པ་ཁ་ཤས་ཡོད་རེད། ང་ཚོ་སྦྱོང་བརྡར་འདྲ་པོ་དེ་ལོ་2་ཕལ་ཆེར་སྦྱོང་བརྡར་བྱས། ཨ་ནི་དེ་སྦྱོང་བརྡར་བྱས་པའི་བརྒྱུད་རིམ་ནང་ལ་ད་གལ་ཆེ་ཤོས་འདྲ་པོ་དེ་སོ་སོ་མྱངས། ཕལ་ཆེར་ང་ཚོ་སྦྱོང་བརྡར་བྱས་པའི་སྐབས་ལ་ཡ། སྡུག་པོ་མྱོང་མཁན་ཡོངས་རྫོགས་ཕལ་ཆེར་ང་ཡིན་ཟེར་འདུག་དངོས་གནས། ཨོ་དཔེ། རྐང་འཛིན་མྱོང་གི་ཡོད་པ། དེ་བུ་མོ་འདྲ་པོ་ཡིན་ན་དེ་ཚོ་སྐྱེ་ཁག་པོ་ཞེ་པོ་ཅིག་རེད། ཨ་ནི་བུ་ནི་ཡིན་ན་ཡང་རྒྱུན་ལྡན་གྱི་ག་རེ་ལབ་དགོས་ད་དེ་འདྲའི་ཡོད་རེད། ཡིན་ན་ད་སོ་སོ་དང་ལེན་བྱས་ནས་ཁོ་ད་དཔེར་ན་མཇིང་པ་དེ་ལ་གཅིག་མནན་དགོས་ཡང་དེ་མཇིང་པ་མནན་ཡང་ཕ་གནས་སྟངས་ཤེས་པ་ཡིན་ན་གནས་ཡང་འཚོ་བ་ཤེས་མ་རེད། འོ་དེ་བྱས་ཏེ་སོ་སོ་ཡིན་ན་དེ་འདྲའི་གི་ནང་ལོགས་ལ་དཔེ་ཆ་ཤས་ལེན་ནས་ཕལ་ཆེར་བརྒྱ་ཆ་80་90་ལེན་མཁན་དེ་ང་ཡིན་ཟེར་ན་འགྲིག་གི་རེད། དེ་འདྲའི་ཡིན་རྐང་ཁ་རྒྱག་དེ་ལ་གཅིག་པ་གཅིག་རྐྱང་ང་ཚོ་རྐང་ཁ་རྒྱག་དེ་རིགས་སྒྲིག་བྱས་དེ་རེད། མཐུན་ན་བྱས་དེ་ག་དེ་ནང་ཤོག་ལ་དེ་ལམ་སང་འགྲོ་གི་ཡོད། ཅིག་འཚོ་བ་ཞིག་སླེབས་སོང་། ཨོ་ད་དེ་མ་ཅིག་ཡོད་རེད་བསམ་ཡོང་ཞིག་ཡོད། ཨོ་དེ་བྱས་ཏེ་ཨོ་དེ་འདྲའི་བྱས་ནས་ང་ཚོ་བརྒྱུད་རིམ་དེ་འདྲའི་བྱས་ནས་བརྒྱུད་ནས་ཡོང་རེད། དེ་ནས་ཕལ་ཆེར་2019་དུ་བ་ནས་ངས་སྨན་བཅོས་འགོ་བཙུགས་ཡིན་ཟེར། ནས་ཐོག་མར་རྒས་ཁང་རྒན་རྒོན་ཚོ་དུ་བ་ནས་ཡང་འགྲོ་ནས་བལྟས་ནས་ཁོ་ཚོ་ལ་ཆུང་ས་ཆུང་ས་ནས་རིམ་པ་ཉན་འགྲོ་བ་བྱས་ནས་རིམ་པས་རིམ་པས་བྱས་ནས་མི་གཅིག་གཅིག་ངོ་ཤེས་ནས་བར་དུ་སོ་སོ་ང་བསྡད་ས་ཉེ་འཁོར་ལ་ཡང་ད་ཅི་ག་གེ་ཡོད་མ་རེད་ལ། སྐུ་ཅག་གཉིས་སོ་བཞག་ས་ཞིག་ཡོད་དེ་ལ་ཡང་བར་རང་འདི་ནི་མི་ཡར་འགྲོ་གི་ཡོད། མི་མར་ཡོང་གི་ཡོད། ད་མི་སྐད་རྒྱག་གི་ཡོད། ཡིན་ནའང་དེ་ཉེ་འཁོར་བསྡད་མཁན་མི་ཚང་མ་དཔེ་ཡག་པོ་ཡོད། མི་གཅིག་སོ་སོ་ཁ་ལག་དེ་ངའི་ཉིན་གུང་ཁ་ལག་དགོང་དག་ཁ་ལག་རག་མ་རེད། དཀོན་མཆོག་གསུམ་འདི་མ་ཁྱོན་ནས། ཡིན་ན་ཁོ་ཚོ་ཁ་ལག་འདྲ་བོ་སྤྲད་དེ་ནད་པ་ཚོ་ཆང་འདྲ་བོ་སྤྲད་དཔེ་ཡག་པོ་ཡིན། ཁོ་ཚོ་གི་ད་དེ་ད་གང་ལྟར་ཆ་འཕྲིན་མྱང་འདས་ཟེར་དེ་འདྲ་བོ་ཅིག་རེད། ཁོ་ཡར་རྒྱས་ཅིག་འགྲོ་དགོས་དེ་དེ་འདྲ་ཅིག་འགྲོ་དགོས་འདུག་དེ་འདྲའི་བྱས་ཏེ་ཡ་དེ་འདྲའི་བརྒྱུད་རིམ་བརྒྱུད་ནས་ཨ་ནི་གཞི་ནས་ཅིག་གོ་ཉམས་མྱོང་འདྲ་བོ་བསགས། ད་འདི་བྱས་ཤིང་འདི་ཡོང་དགོས་རེད། འདི་བྱས་ཤིང་འདི་ཡོང་དགོས་རེད་ཟེར་བང་འདྲ་བོ་ཞིག་རེད། འོ་དེ་ཏན་ཏན་ཡོང་ག་ཚོད་འདི་རྒྱ་གར་གྱི་ག་ཚོད་རེད། རྒྱ་གར་ཨ་མ་ཞིག་སླེབས་སོང་། པུས་མོ་ན་ནས་ལོ་མང་པོ་ཡིན། ནི་ད་པུས་མོ་བལྟས་དུས་ལ་ཡ་པུས་མོ་ཁོ་རང་དམིགས་བསལ་དཀའ་ངལ་ཟེར་མཁན་ཡོད་མ་རེད། ད་ཁྱོད་རང་པུས་མོ་ན་ཚ་དེ་འདི་སྐེད་པ་ནས་ཡོང་གི་ཡོད་རེད། པུས་མོ་ན་ཚ་མ་རེད། སྐེད་པའི་ན་ཚ་རེད་ཟེར་ནས་ངས་འདི་ལབ་པ་རེད་ད། དེ་ལ་དེ་ཁོ་ཚོ་ཡིད་ཆེས་འདྲ་པོ་བྱེད་ཀྱི་མི་འདུག་ད་བྱེད་ཐུབ་མ་རེད། ཁོ་པུས་མོ་ན་ལོ་མང་པོ་ཆགས་ཚར་བ། ལོ་ལྔ་དྲུག་ཙམ་འགྲོ་གི་འདུག་ཨ་ཅེ་ལགས་ཁོ་ཚོ་ཧ་གོ་རེད། དེ་ལབ་དུས་ཨ་ནི་ད་ངས་ཡི་གེ་དེ་ཅིག་ཨ་ཅེ་ལགས་སུ་ཕར་བཏང་ཡིན་པ། ཨ་སུ་ནོ་སུ་ཕར་བཏང་ཡིན། ཨ་སུ་ནོ་ཅིག་བལྟས་ནས་འདི་ཁྱོད་རང་དེ་དཀའ་ངལ་མ་རེད། སྐེད་པའི་དཀའ་ངལ་རེད་ཟེར་ནས་ཁྱེད་ད་རུང་ཨ་ཅེ་ལགས་ཁྱོད་རང་ད་ང་ཚོ་ཡིད་མ་ཆེས་ན་ངས་ལས་སྐེད་པ་སྨན་བཅོས་བྱེད་དགོས་ཟེར། ཨ་ནི་སྐེད་པ་སྨན་བཅོས་བྱས་པུས་མོ་དྲག་ཚར་རེད། གནས་སྟངས་དེ་འདྲ་ཡོང་དགོས། ད་ལྟ་སོ་གར་ལ་སོ་ཉམས་མྱོང་རེད། དེ་དུས་དེ་འདྲ་བ་འདྲ་བ་ཞིག་ནི་ངས་མགོ་ན་མཁན་འདྲ་བ་དང་མཇིང་པ་ན་མཁན་སྒལ་ཚིགས་ན་མཁན་སྐེ་ཚིགས་ན་མཁན་ད་ག་རེ་ན་བ་ཡིན་ན་ད་ཕར་བལྟས་ནས་འགུལ་སྐྱོད་རྒྱག་སྟངས་དེ་རྣམ་འགྱུར་དང་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་དེ་ལ་བལྟས་པས་ཨ་ལ་ན་ཚ་འདི་ཕྱོགས་འདི་ལ་འདུག་ཨ་བསམ་གྱི་འདུག་བརྒྱ་ཆ་100་ཐམ་པ་མ་གཏོགས་བརྒྱ་ཆ་60་70་དེ་ཕྱོགས་ལ་བཅག་ཡ། འོ་དེ་འདྲས་ཡོང་དུས་ལ་ད་དེ་ག་རེ་ལབ་དགོས་རེད། ད་ཁོ་ཡིན་པ་དང་མིན་པ་གཉིས་ཡིན་པའི་ཕྱོགས་ལ་བཅག་དེ་ད་འགྲིག་བསྡད་ཡོད་མ་རེད། འོ་དེ་ཨ་ནི་ཁ་ཤས་ནི་རྦད་དེ་དེ་ང་ཚོ་བརྒྱ་ཆ་100་གང་འགྲོ་ཡ། དེ་ལྟར་མ་བྱུང་ན་བརྒྱ་ཆ་60་70་ཏག་ཏག་འགྲོ་ཐུབ་ཡ་འགྲོ། དེ་བྱུང་ན་དེ་ཉེན་ཁ་ཏག་ཏག་སྨན་བཅོས་བྱས་ཐུབ་ན་དེ་དང་འབྲེལ་བ་ཡོད་མཁན་ཅིག་སྨན་བཅོས་བྱས་དགོས་ར། འོ་དེ་བྱས་ཏེ་འདི་ཚོ་དཔེ་གལ་ཆེན་པོ། ང་ཚོ་སྨན་བོད་སྨན་བཏང་གི་ཡོད་རེད། ད་ནི་ང་ཚོ་སྨན་དེ་སྨན་རྩིས་ཁང་གི་སྨན་རེད། སྨན་རྩིས་ཁང་ཞེ་དྲག་བཀའ་དྲིན་ཆེན་པོ་གནང་ཡོད་རེད། སྨན་ཆ་ཚང་ཞིག་ཡོད་དེ་སྨན་བཏང་གི་ཡོད་རེད། ཡིན་ན་ཡང་ད་སྨན་རྩིས་ཁང་ཟླ་བ་ལྔ་དྲུག་སྨན་ཟས་པ་ཡིན་ཟེར་འདི་བ་ལ་ཡིན་གཟའ་འཁོར་གཅིག་ནང་དྲག་འགྲོ་ཡ་དེ་འདྲའི་གནས་སྟངས་ཡོང་འདུག་དེ་ད་སོ་ངས་སྨན་གྱི་ཁྱད་ཆོས་བསྟན་ཡིན་པ་མ་རེད། ཨ་ནི་ལྟ་ན་ནད་ཉེས་བྱས་དེ་ཚོ་ཁྱད་ཆོས་བསྟན་ཡོང་བ་རེད། འོ་དེ་བྱས་ཏེ་སྨན་དུ་ང་ཚོ་སྨན་རྩིས་ཁང་ང་ཚོ་ལས་བདག་མོ་སྨན་རྩིས་ཁང་སྨན་པ་ཡག་ཡོད་དེ་ཧ་གོ་ནས་གང་གས་མི་གང་ག་ང་རང་འདི་འགྲེལ་བཤད་རྒྱག་དེ་ལ་རྒན་གོག་དེ་ཚོ་ལ་དེ་ལབ་ཡོད། སྨན་འདེད་མ་ཟེར་དཔྱད་འདེད་བྱེད། སྨན་རྩིས་ཁང་ཁྱོད་རང་ཚོ་ཡར་རྒྱུག་དུས་སྨན་རྩིས་ཁང་ནང་ལ་ཁྱོད་རང་ཚོ་ཆེ་ས་ཡོད་རེད། དེ་ཚོ་ཁྱེད་མི་གཞན་དག་ལ་དེ་ལབ་དགོས་གང་ག་དངུལ་དགོས་ཡོད་རེད་པ། ཁྱོད་རང་ཚོ་ཡར་འགྲོ་ཞིག་ཡི་གེ་ལ་སྨན་རྩིས་ཁང་ནང་སྨན་ཆེ་ས་རག་གི་ཡོད་རེད། དེ་ཆེ་ས་རེད་ཚེ་དཔྱད་འདེད་བྱེད་འདུག་གི་རེད། སྨན་རྩིས་ཁང་གི་སྨན་པས་སྨན་བཏང་སོང་ལ་དེ་ཡིན་ཤག་ཤག་ཨ་ནི་ང་ཚོ་སྨན་བཏང་སྨན་རྩིས་ཁང་སྤྲད་མ་རེད་ད། སྤྲད་མ་རེད་བ། དེ་སྨན་རྩིས་ཁང་སྨན་པས་སྤྲད་ཟེར་ན་ངས་འདི་སྤྲད་ཤག་ཤག་དེ་འདྲའི་གནས་སྟངས་ཤིག་དེ་ཚོ་ཡོད་ཁྱེད་ཚོ་ནང་ལ་གལ་ཆེན་པོ་རེད་འདུག་དེ་ཚོ་དེ་འདྲ་ཡིན་དེ་ལ། ད་འདི་ཆ་ལ་ཡ་ག་ལ་བོ་དེ་ཕུ་ཉེ་ཆེ་ཡ་དང་ད་ཉི་མ་རེ་རེ་ཆེ་རེ་ཟེར་ན་ཕལ་ཆེར་འགྲིག་ས་རེད། མི་མང་རུ་མང་རུ་མང་རུ་འགྲོ་ཡ་གནས་ཚུལ་དེ་ཁྱབ་ཆེར་ཆེར་འགྲོ་ཡ་དེ་གནས་སྟངས་ཡོང་བསྡད་འདུག་ཡིན་ན་ད་དུང་ཡིན་ན་སོ་སོའི་ཐོག་ནས་ད་འདི་ལས་ཡར་རྒྱས་བཏང་ཡ་དེ་རེད་བ། སོ་སོ་ཡིན་ན་ལས་གཞི་ཞུ་གི་ང་པོ་འདི་བ་ཡོང་ཚར་བའི་གཞུག་གུ་ནས་ང་འདི་བ་འདི་བརྟག་དཔྱད་མིན་པ་ཡིན་དང་ཅིག་བྱེད་མཁན་ང་ཡིན་ཟེར་དེ་ཀུན་སློང་དུ་མ་འཁྱེར་བ་བྱས། མཉམ་འགྲོ་མཉམ་དུ་ལས་ཀ་མཉམ་ལས། གཅིག་པ་གཅིག་རྐྱང་ལས་ཀ་བྱེད་པ་དེའི་ཆེད་དུ་ཡོད་སོ་སོ་ལ་ཡ་སེམས་ལ་ཡ་བདེ་སྐྱིད་ཡོང་དོ། འོ་ད་དེ་གལ་ཆེན་པོ་རེད། བྱས་ཙང་ད་ཁ་སང་ང་འདི་ལ་ཐེངས་མ་ཁ་ཤས་ཤིག་ཡོང་པ་རེད། འདི་ལ་ཡང་དངོས་གནས་དྲང་གནས་མི་དཔེ་མང་པོ་འདུག་ང་དེ་ངོ་ཤེས་པ་ཅིག་ཐུག་སོང་། ཨ་ནི་ཁོ་འདི་ལ་ད་དེ་རྒྱུན་རིང་པོ་སྒུག་དགོས་བྱེད་ཀྱི་འདུག་ས་གང་ཡིན་ཟེར་ན་ད་ད་ལྟ་ཨེམ་ཆི་གི་ཆུ་ཚ་བོ་དང་སྨན་པ་རེ་རེ་ལ་སྐར་མ་45་ལ་མ་ཟད་འདྲེ་གི་དུས་ཚོད་མང་པོ་བཏང་འདྲེ་བྱེད་དགོས་ལ། ད་འདི་འདྲའི་ཅིག་གི་དངོས་གནས་དྲང་གནས་ཀྱི་སྨན་པ་ཅིག་གི་ཕྱག་ལས་ཟེར་ན་མི་འདི་རླབས་ཆེན་འདྲ་ཞེ་པོ་ཅིག་དེ་རེད། ད་འདི་འདྲའི་ཅིག་གི་ཕྱག་ལས་དེ་གནང་ཡོང་དུས་ཙམ་པ་ལ་སོ་སོ་ལ་ཡང་སྤྲོ་སྣང་འདྲ་བོ་ཞིག་ག་འདྲ་ཞིག་ཡོང་གི་འདུག་དེ་ད་དེ་དངོས་གནས་རེད། བདེ་སྐྱིད་ཟེར་ན་བདེ་སྐྱིད། བདེ་སྐྱིད་ཟེར་བར་དངོས་གནས་བདེ་སྐྱིད་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལྟ་བ་དེ་ཡིན་ན་ཡང་སོ་སོ་སྒྲུབ་བསྡད་པའི་གི་ཁོ་གི་བྱ་བ་ཞིག་ཨ་ནི་དེ་ཡི་བྱ་བ་དེ་སྒྲུབ་པ་ལ་ཉེ་བ་དང་བྱ་བ་སྒྲུབ་འདོད་ཀྱི་ཀུན་སློང་ཡོད་པ། བྱ་བ་དེར་ཐག་ཉེ་རུ་སླེབས་ཡོང་དུས་ཚོགས་དེ་ཡང་རྒྱ་ཆེར་འགྲོ་ཡ། གྲུབ་འབྲས་དེ་ཡང་ངན་དུ་གྱུར་ཡ། དེ་འདྲ་ཞིག་གནང་དུས་ཡོང་གི་ཡོད་རེད། ང་ཚོ་སྦྱིན་པ་བཤད་ཡོད་དེ་སྦྱིན་པའི་གི་སྦྱིན་པ་བཏང་འདོད་ཀྱི་ཀུན་སློང་ཡོད་པ་དེ་མ་ཉིད་ནས་སྦྱིན་པའི་གི་ཚོགས་འགོ་ཚུགས་ཡོང་གི་ཡོད་རེད། འོ་དེ་འདྲ་ཞིག་སོང་འདྲ་བ་ཞིག་དེ་ང་རང་རྒྱུན་གཏན་ནས་དེ་བསམ་གི་ཡོད་རེད། ད་ང་མི་ཕལ་པ་དེ་རེད། དེ་ཡིན་ན་ཡང་ད་མི་སྐྱ་དང་གྲྭ་པ་གཉིས་བསྡུར་ན་ད་ཁྱེད་ཚོ་འཇིག་རྟེན་ད་ལྟ་སྟངས་ཤིག་བསྟུན་ཕྱོགས་ཤིག་ཐོག་ནས་ཅིག་གྲྭ་པའི་གི་ཅིག་ལྟ་སྟངས་དེ་ཡག་འདྲ་ཞིག་བརྩི་དགོས་ཡོད་རེད། ད་ཁོ་ཆོས་ལུགས་ཀྱི་ཐོག་ནས་ཡིན་འགྲིག་གི་འདུག་དེ་ཡིན་དེ་ལ་ཡང་ཁྱེད་ཚོ་མི་སྐྱ་ནང་དེ་ནི་མེད་ཟེར་གི་མེད་དེ། ཡིན་ན་ཡང་ད་སོ་སོ་གི་ཐོག་ནས་ད་སོ་སོ་ལ་ག་རེ་ཡོད་རེད་ད། རེད་བ། ད་སོ་སོ་གི་ཐོག་ནས་ཅིག་ལྷག་བསམ་རྣམ་དག་ཅིག་མི་ཅིག་དཔེར་ན་ང་ཚོ་ལས་ཀ་བྱེད་མི་བརྒྱད་ད་ལྟ་ཆ་ལ་མི་བརྒྱད་ཡོད་རེད། དེ་ཚོ་རེ་རེ་གི་མི་འདི་ལང་བཟོ་ཐུབ་ཡོད་ན་ཡང་ཞེ་པོ་ཅིག་རེད་བ་ད། དེ་མི་རིགས་ལ་ག་ཚོད་གུ་ཡངས་བཏང་སོང་། སྤྱི་ཚོགས་ལ་ག་ཚོད་གུ་ཡངས་བཏང་སོང་། དེ་མ་ཡིན་པའི་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་ལ་ག་ཚོད་གུ་ཡངས་བཏང་སོང་། འོ་དེ་འདྲ་ཡིན་དུས་དེའི་གི་མི་གཅིག་གཉིས་ཀྱིས་ཡང་འཇུ་ཡ་འཐེན་ཡ་བྱས་དང་དེ་བོད་པའི་སྤྱི་ཚོགས་ནང་དཀའ་ངལ་ཅན་གྱི་སྤྱི་ཚོགས་ཀྱི་རང་བཞིན་གྱི་ཡ་ཁ་ཆེ་ཡོང་གི་རེད་ད། འོ་དེ་འདྲ་ཡིན་དུས་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་དུས་ཨོ། ཚོགས་བསགས་འདུག་བསམ་བྱུང་ཅིག་དེ་མི་བྱེད་དགོས་སེམས་མཁན་མང་པོ་ཞིག་ཡོད་རེད་དེ། བྱེད་ཡག་གི་ཆ་རྐྱེན་ཡོད་པ་ཡིན་ན་ད་དུང་ཅིག་མ་ཚང་བསྡད་ཡོད་རེད། ད་སོ་སོ་འདྲ་པོ་ཅིག་བྱེད་དགོས་བསམ་དུས་ལ་ད་རུང་མིང་པོ་ལྷུག་ལྷུག་ཆགས་ཡ་ཅིག་གོ། དེ་ཚོ་སྐྱེ་བ་སྔ་མའི་ཚོགས་དང་བསོད་ནམས་ཟེར་ན་འགྲིག་གི་འདུག་ད་དེ་སོ་སོ་གི་ཀུན་སློང་གིས་བཏང་ལ་དེ་འདྲ་གི་ཐོག་ནས། ཏན་ཏན་ཡིན་གྱི་ས་དེ་འབྲེལ་བ་ཞིག་ཏན་ཏན་ཡོད་རེད་བསམ། དེ་ཡིན་དུས་ལས་ཀ་ག་རེ་བྱས་པ་ཡིན་ལམ་འགྲོ་ཆུ་རྒྱུག་ཡིག་ཟེར་ཡིན་ས་རེད། དཔེ་མི་སྲིད་ཡག་པོ་འདུག་འདི་ཁང་པ་རག་ཡས་བརྒྱུད་རིམ་ནོར་ས་ཆ་འདི་འདྲ་གཉིས་བརྗོད་པ་ཅན་རག་ཡ། ཉེ་འཁོར་ལས་མོ་ཊ་བཞག་ས་ཡོད་པ། ལམ་ཁ་ཡོད་པ། སྦྱིན་བདག་ཡག་པོ་ཞིག་ཐུག་པ། ཨ་ནི་རོགས་པ་ཡག་པོ་ཐུག་པ། ཆ་ཚང་བལྟས་ཡོད་དེ་དེ་ཚོ་དཔེ་དངོས་གནས་རྒྱུ་འབྲས་རྟེན་འབྲེལ་ཟེར་དེ་དངོས་གནས་དེ་རེད་འདུག་རྒྱུ་དེ་འདྲ་ཞིག་དེ་འབྲེལ་བ་དེ་འདྲ་འཇུག་པར་ཟེར་ཤོག་དེ་ཚོ་དཔེ་ཁྱོད་བལྟས་ནས། དགོང་དག་མ་འདི་པ་ནི་སྨན་བཅོས་བྱས་ནང་ལ་ཡང་འགྲོ་དུས་དེ་རིང་སྨན་པ་ནད་པ་འདི་འདྲས་བྱུང་སོང་། འོ་ད་དེ་འདྲས་ལ་ངས་ནས་ཁོ་སྨན་གྱི་ཕན་པ་འདི་འདྲས་བྱུང་སོང་། ཡིན་ན་ངས་སྐད་ཆ་བཤད་སྟངས་ཐོག་ནས་མི་དེ་འགྱུར་བ་དེ་འདྲས་འདུག་ད་དཔེ་ཡག་པོ་བྱུང་སོང་། དངོས་གནས་དགའ་བ་དགོས་ཡ། རྗེས་སུ་ཡོང་བྱས་དེ་འདྲས་གོ་སྐབས་མང་པོ་ཡོད། ད་དེ་ཚོ་དཔེ་སེམས་པ་ལ་སྤྲོ་སྣང་ཆེན་པོ་ཟེར་དེ་འདྲས་ཡིན་ས་རེད། བྱས་ཙང་ད་ང་ཚོ་མི་སུ་འདྲ་བོ་ཞིག་ཡིན་ན་འཇིག་རྟེན་འདིའི་ཐོག་ལ་སྐྱེས་ཚར་བའི་རྗེས་ཁོ་ལ་ན་བ་ཚ་བ་དེ་འདྲས་བྱུང་གི་ཡོད་རེད། དཀའ་ངལ་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་མཚམས་མཚམས་ལ་འདྲའི་སྨན་པ་དེ་འདྲའི་རྩར་འགྲོ་དུས་ཡང་ཅིག་ད་ན་ཚ་འདིའི་སྟེང་ནས་ཅིག་ཕན་མ་ཕན་ཟེར་ཡ་གནས་ཚུལ་ཡོང་གཞན་པ་ཞིག་རེད། ཡིན་པ་ཡིན་ནའི་སྨན་པས་ཀྱི་ད་ནད་པ་ལ་ལྟ་རྟོག་བྱེད་སྟངས་ཤིག་ཡོད་རེད་བ། དེ་ལ་ཡང་ཅིག་ཤ་ཚ་ཡིན་རྒྱུ་ཅིག་གང་ཡིན་མ་ཅིག་བྱས་སོང་ན། ནད་པ་ཁོ་རང་ལ་ཡང་ན་ཚ་ད་ཡར་དྲག་སྐྱེད་བྱུང་ཡ་དང་དེ་ཚོ་ལ་ཕན་ཐོགས་ཞེ་པོ་རྐྱང་གི་རེད་པ་ཅིག་གསུངས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ད་ཁྱེད་རང་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་གྲྭ་ས་ཕ་གིར་བཞུགས་དགེ་བཤེས་དང་དངོས་གནས་དྲང་གནས་དེ་འདྲ་རེད། ད་དེ་ཚོ་ཚང་མ་དངོས་གནས་དྲང་གནས་ཅིག་ནང་པའི་གི་ཅིག་ཆོས་ཚང་མ་དེ་འདྲ་ཞིག་སྦྱངས་ནས་དེ་འདྲ་མཐར་ཕྱིན་ནས་དེ་འདྲ་ཞིག་ད་དེ་འདྲ་ཅིག་གང་ནས་ད་སྨན་པའི་ཅིག་ཕྱག་ལས་ལ་ཡ། ཅིག་མཉམ་འབྲེལ་འདྲ་བོ་ཟེར་ནས་ཟུང་འབྲེལ་བྱས་ཡོང་དུས་ཙམ་པ་ལ་ཅིག་མ་འདྲ་བའི་གི་ཁྱད་ཆོས་འདྲ་བོ་ཅིག་ག་འདྲ་འདྲ་བོ་བསྟན་ཡོང་གི་འདུག་བསམ་སོང་ལགས། དེ་ང་རང་ལ་ད་དེ་འདྲའི་ཁྱད་ཆོས་ཟེར་གྱི་ཡོད་མ་ཤེས་ཏེ། ད་དེ་འདྲའི་བྱས་ཡོང་དུས་འདི་ཚོ་ཏན་ཏན་ཅིག་འབྲེལ་བ་ཞིག་ཡོད་ས་རེད། སྔོན་མ་ཡིན་ན། བོད་པའི་སྨན་གྱི་ཞིག་སློབ་སྦྱོང་བྱེད་མཁན་ཟེར་ན་འགྲིག་གི་འདུག་དེའི་ཉམས་ལེན་བྱེད་པ་པོ་མང་ཆེ་བ་ཞིག་གྲྭ་པ་བླ་མ་སྔགས་པ་རྐྱང་རྐྱང་རེད་དོ། འདིའི་གི་བརྒྱུད་རིམ་དེ་སྤྱི་ཚོགས་ནང་ལ་མ་གཞི་ནས་སྨན་དང་རྩིས་ཀྱི་བརྒྱུད་རིམ་དེ་མི་སྐྱ་ཕོ་མོ་སྦྱང་ཡས་དེ་ཕལ་ཆེར་ཡུན་རིང་པོ་མ་རེད། ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་13པ། ད་ལྔ་པའི་སྐབས་ལ་ཡོད་ན་མ་གཏོགས་13ཡས་མས་དེ་འདྲའི་བྱས་ནས་ནི་ཤུགས་ཆེན་པོ་བཏང་འདུག་མ་དེའི་སྔོན་ལ་ཡ། ནི་ད་ང་ཚོ་རྒྱུད་པའི་སྨན་པ་ཟེར་དགོས་འདུག་མ་དེ་དང་དེ་མ་ཡིན་པ་དེ་མ་ཕྱི་ལག་ཆས་སྦྱང་ཡ། འོ་ག་ས། གྲྭ་པ་བླ་མས་སྦྱང་ཡ། སྔགས་པས་སྦྱང་ཡ། འོ་དེ་འདྲའི་བྱས་ནས་རིག་གཞུང་འགོ་འདྲ་བཙུགས་འདུག་འོ་དེ་ཉམས་ལེན་བྱས་ཏེ། འོ་དེ་ཚོ་ད་ལྟ་ཁྱེད་རང་དྲི་བ་དྲིས་པ་ནང་བཞིན་དེ་ཏན་ཏན་ཁྱད་པར་ཅན་ས་བསམ་གྱི་འདུག་གྲྭ་པ་བླ་མ་ཟེར་ཡོང་དུས། ཏེས་གོ། བསམ་སྟངས་ཤིན་ཏུ་མ་འདྲ་བ་ཞིག་དགོས་ཀྱི་རེད། དེ་མེད་པ་ཡིན་ན་མི་སྐྱ་ཕོ་མོ་གཉིས་བར་དུ་ཁྱད་པར་གང་ཡང་མེད་པ་ཡིན་ན། དེ་ཏེས་འགྲིག་མ་སོང་། ཨ་ནི་གཅིག་ལུས་གྲྭ་ཆས་གྱོན་པ་ཙམ་གྱིས་ཁོ་ཁྱད་པར་སྐྱེ་འགྲོ་གི་མ་རེད་པ། ད་སེམས་པའི་གི་དེ་ཤོད་དང་བསམ་སྟངས་ཤོད་ཀྱི་ཐོག་ནས་ཏེས་འགྱུར་བ་འགྲོ་དགོས་མ་རེད། དེ་འདྲ་ཡིན་དེ། ད་དེ་འདྲའི་བལྟས་པ་ཡང་དེ་ད་མིའི་སྤྱི་ཚོགས་ནང་ལ་འཆམ་མཐུན་བྱེད་ཡ། འཆམ་མཐུན་བྱེད་ཡ་དང་མིའི་སྤྱི་ཚོགས་ནང་ལ་ཡ་ཅིག་གི་ཁར་ལོག་པར་ད་ཅིག་སེམས་པའི་གི་ཁར་ལོག་གི་ཏོག་ཙམ་ཅིག་སེམས་ཆུང་ས་འདྲ་ཞིག་དེ་འདྲའི་དེ་ཏོག་ཙམ་མ་འདྲ་བ་ཞིག་ཡོད་ས་རེད་བསམ་གི་གཅིག་རེད། དེ་ཡིན་དེ་ལ་ད་སོ་སོ་འདྲ་བ་ཞིག་ཡིན་པ་ཡིན་ན་ད་ལོ་ག་ཚོད་བསྡད་ཡོད་ཧ་གོ་མ་རེད། ད་ཡང་ད་ལོ་40་གང་བརྒལ་ས་སོ་40་ལྷག་ཙམ་འགྲོ་ས་སོ། དེ་དེ་ད་གལ་ཏེ་ཅིག་གཟུགས་པོའི་འཁྱོག་པ་དང་གཟུགས་པོའི་གི་གནས་སྟངས་ཐོག་ནས་ལག་ལེན་ཡག་པོ་བྱེད་དགོས་ན་ད་ལོ་20་བྱས་ཐུབ་ཡོད། ཐུང་ཐུང་རོ། ད་ང་ཚོ་སྐྱེ་བ་ཕྱི་མ་ཁས་ལེན་ངེས་སྐྱེ་བ་ཕྱི་མ་དེ་ལ་ཡང་ཨ་ནི་བག་ཆགས་འདྲ་བོ་དང་གྲོགས་ཁ་འདྲ་བོ་ཞིག་བྱེད་ཀྱི་འདྲ་བོ་ཞིག་དེ་དགོས་རོ། དེ་འདྲ་ཡིན་དེ་ལ་ཡང་དེ་ཚོ་ལ་ཡང་ཅིག་དེ་བསམ་བཏང་ཤོག་དེ་ཁྱད་པར་ཞིག་ཏན་ཏན་འདུག་བསམ་འདུག་དེ་ཡིན་དེ་ད་སོ་སོ་འདྲ་བོ་ཞིག་ནི་བོད་ནས་རེད། མི་རྒན་གྱི་བློ་བཟང་ཆོས་ཀྱི་སྐུ་མདུན་ནས་རེད། དེ་འདྲའི་གི་གདམས་ངག་དང་ད་སང་ཉི་མ་སྐྱོབ་པ་དེ་འདྲའི་ཐོབ་ཡོད། དེ་མ་ཡིན་པ་གྲྭ་ས་ཚུལ་ལས་ནས་ད་དཔེ་དེ་དགེ་བའི་བཤེས་གཉེན་ཆེན་པོ་གསེར་གྱི་རི་ནང་བཞིན་དེ་འདྲའི་མང་པོ་གིས་དཔལ་ལྡན་གྲགས་པས་བརྩིས་པའི་དེ་འདྲའི་མཁས་པ་མང་པོའི་མདུན་ནས་གདམས་ངག་ཞུ་རྒྱུ་བྱུང་ཡོད་རེད། ནི་བྱམས་སྐྱོང་བྱས་ཡོད་རེད། དེ་འདྲའི་གི་ད་ཅིག་ཚོད་ཤེས་དེ་མ་འགྲོ་འདི་བྲོ་བ་དེ་མ་འགྲོ་འདི་དེ་ཚོ་དེ་དགོས་འདུག་མ་གཏོགས། འདི་དགེ་བའི་བཤེས་གཉེན་དེ་ཚོ་ལ་དྲིན་ལན་ལོག་འཇལ་བྱ་ས་དང་། དེ་འདྲ་ཡིན་དུས་ཁོང་རྣམ་པའི་ཐུགས་རིག་100%་སྒྲུབ་མ་ཐུབ་ན་ཡང་དེའི་བརྒྱ་ཆ་ཆ་ཤས་སྒྲུབ་ཐུབ་ཡོད་དུས་དེ་སྒྲུབ་ཐུབ་ཡོད་རྒྱལ་བ་རིན་པོ་ཆེ་དགོངས་པ་དང་རང་དེ་གསུངས་འདུག་ག་ཚོད་འདི་སྨན་ཁང་བཟོ་ཡ་སྐོར་ལ་ཁྱེད་ཚོ་རྒན་ང་ཐུགས་བརྩེ་ཆེན་པོ་ཞིག་རེད། དཔལ་ལྡན་གྲགས་པ་མཁྱེན་གྱི་རེད་བ། ངས་མ་ཞུས་པས་མ་སོང་། ད་རྒན་ཏོག་ཙམ་མ་ཉོས་ན་ལམ་སང་ཞེ་པོ་འཇོག་ཡོང་གི་རེད། འདི་སྨན་ཁང་བཙུགས་ཡ་སྐོར་ལ་རྒན་ང་གྲྭ་ས་མ་ཡོང་ཡ་ཏོག་ཙམ་ངས་མ་ཐུགས་རེ་གནང་གི་འདུག་འདི་ཞུས་པས་མ་སོང་། ད་ཉེ་ཆར་ཡ་འདི་ཡ་ཅུང་གནས་སྟངས་ཆ་ཚང་ཞིག་ཞུས་ན་ཐུགས་མཉེས་པོ་གནང་འདུག་འོ་དེ་ཡིན་དུས་ཐུགས་མཉེས་པོ་གནང་ཡ་དེའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཆེན་པོ་བསགས་ཡོད་རེད། འོ་བྱས་ཙང་ད་ངས་ཡང་ཅིག་དྲི་བ་བཏང་ཉེན་དྲི་ཡ་ཞིག་ད་ད་ལྟ་འདི་སྨན་ཁང་འདི་ཕྱིན་ནས་ད་འདི་གི་བརྒྱུད་ནས་གི་ད་ལྟ་དཔེར་ན་ཕྱི་རྒྱལ་ནས་ད་བོད་པ་མང་པོ་ཞེ་པོ་ཅིག་ད་དེ་ཚོ་བོད་པ་མང་ཆེ་བ་ཅིག་བརྒྱ་ཆ་ནས་མ་ཕྱི་རྒྱལ་ཁག་ལ་ཕར་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་བོད་སྐད་ནས་ཡང་འདི་བ་ལ་སྨན་པ་ལ་བསྟེན་ཡང་ཕར་ཕྱི་ཡང་ན་བོད་སྐད་ནས་ན་ཚ་དེ་འདྲའི་འདི་ལ་ཅིག་ཁ་པར་ཐོག་ནས་འབྲེལ་བ་བྱས་ཅིག་དཀའ་ངལ་ག་རེ་བྱུང་བ་ཡིན་ན། ད་དེ་འདྲའི་ལ་ཡང་འདི་ནས་ཕར་ན་ཚ་དེ་ཕ་གིན་ག་རེ་ལབ་ན་ད་ཁྱེད་ཚོ་ཧ་གོ་ཡ་ཡིན་པ་འདྲ་བོ་ར། ད་འདི་གི་ན་ཚ་དེ་ལ་དགོས་ཡ་གི་སྨན་དེ་ཚོ་ད་འདི་ནས་ཕར་ཅིག་གཏོང་ཡ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་རེད། ཡང་ན་མ་འོངས་པར་དེ་འདྲའི་གི་ལས་རིམ་འདྲ་བོ་འཆར་གཞི་འདྲ་བོ་དེ་འདྲ་ཡོད་རེད། དེའི་བསམ་ཚུལ་དེ་ཁ་ཤས་ཤིག་ང་ཚོར་བསམ་བཏང་ཡག་གི་གཞི་ཆེན་པོ་ཆགས་བསྡད་ཡོད། དེ་ག་རེ་རེད་ཟེར་ལབ་ཡོང་དུས་ཕྱི་རྒྱལ་ནས་མང་པོ་ཅིག་འབྲེལ་བ་བྱས་ཡོང་གི་འདུག་དེ་ཚོ་མི་ཚོ་ད་འཛམ་གླིང་ཡོངས་རྫོགས་པ་གསར་འགྱུར་ཆགས་བསྡད་ཡོད་རེད་པ། ག་བ་ཡིན་ན་ག་བ་ཡིན་གནས་ཚུལ་དེ་གོ་འགྲོ་གི་རེད་པ། དེ་ཡག་པོ་བྱས་བཞག་ཟེར་ཡ་གོ་གི་རེད། སྡུག་ཅག་བྱས་བཞག་ཟེར་ཡ་གོ་གི་རེད། ཨ་ནི་དེ་འདྲ་ཡིན་དུས་གནས་ཚུལ་དེ་ཚོ་ཡར་མར་ང་ཚོ་སྨན་ཁང་རང་གི་ཐོག་ནས་ཁྱབ་བསྒྲགས་བྱེད་དེ་འདྲ་ཆེན་པོ་གལ་ཆེ་ཡོད་མ་རེད། སྨན་ནང་ཡོད་ད་དེ་ངོ་ཤེས་པ་དེ་འདྲ་ཁྱབ་བསྒྲགས་བྱེད་ཡ་ད་དེ་འདྲ་གི་ད་སྐུ་དྲིན་ལ་བརྟེན་ནས་ལུགས་ཟུང་སྨན་ཁང་ག་ས་ག་ནས་འབྲེལ་བ་བྱེད་མཁན་མང་པོ་ཞིག་ཡོང་གི་འདུག་ཕྱི་རྒྱལ་ནས་ག་ཚོད་ཉེ་ཆར་ཨ་རི་ནས་ན་བྱུང་སོང་། སུད་སི་ནང་བྱུང་སོང་། ཨོ་སི་ཀྲི་ལི་ཡ་ནང་བྱུང་སོང་། ད་མང་པོ་ཞིག་བྱས་སོང་གང་ལྟར། དེ་ཚོ་དེ་འདྲ་གསུངས་འདུག་ཨ་ནི་ད་ལྟ་ཁྱེད་རང་གི་དྲི་རྐྱེན་དང་འབྲེལ་བའི་སྨན་བཅོས་མང་པོ་བྱས་འདུག་ཨ། ཨ་ནི་དེ་ཚོ་ག་འདྲ་ག་འདྲ་རེད་ཟེར་དེ་འདྲ་དེ་ཚོ་དྲང་པོ་བཤད་གི་ཡོད་རེད་པ། ཨ་ནི་ད་ནི་ད་དེ་འདྲའི་ཆེད་དུ་རང་དེ་ཕྱིན་འདུག་པ་ཚོས་སྨན་བཅོས་བྱེད་མཁན་ཡོང་པ་ཡིན་ན། ཨ་ནི་སྨན་བཅོས་བྱེད་དེ་ལ་ཡང་ག་རེ་ལབ་དགོས་རེད། ང་ཚོ་ལམ་འགྲོ་མ་གཏོགས་དགོས་ཀྱི་ཡོད་རེད་ད། ང་ཚོ་གཞུང་ནང་ལ་ཡོད་སྲོག་ཆགས་བསོད་ནམས་ལས་ཀྱི་འབྲས། གོང་ཞིག་གསོ་བ་པོ་བྱེད་མཁན་དང་གོང་ཞིག་སྲོག་ཆགས་གསོ་བ་བྱེད་ཡུལ་གྱི་མི་གཉིས་དེ། ཚོད་དང་བསོད་ནམས་འདྲ་པོ་ཞིག་མཉམ་དགོས་ཡོད་རེད། དེ་མ་མཉམ་པ་ཡིན་ན་གྲུབ་འབྲས་ཐོན་མ་རེད་ཟེར་གསུང་ཡ་ཞོར་བ། དེ་གཉིས་ཀྱི་ལས་ཀྱི་འབྲེལ་བ་ཞིག་ཡོད་པ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་ཞུ། ད་གང་ལྟར་གྱི་ལས་ཀྱི་མིན་པ་ཟེར་འདྲ་པོ་ཆགས་ཀྱི་ཡོད་རེད་ད་གང་ལྟར་བ། ཡིན་ན་ཡང་ད་དེ་རེད། དེ་ཡིན་དུས་ལ་དེ་འདྲའི་གི་ཕན་ཐོགས་མེད་ལྟ་ཡ་ཡོད་རེད་དེ། ད་གང་ལྟར་ཀྱང་ངས་ཁོ་འགྲེལ་བཤད་རྒྱག་དུས་ལ་ཁོ་དེ་ཚུར་ཡོང་གི་ཡོད་ཁྱོད་འདུག་པ་ནས་སྨན་བཅོས་བྱས་ཏེ་ཐབས་ལམ་དེ་གནང་ཐུབ་ཀྱི་རེད་པས་ཟེར་ནས། དེ་འདྲ་གང་འདྲ་གནང་གི་འདུག་རེད་པ། ཁྱོད་རང་འདི་པ་ཚུར་ཕེབས་ཡ་དེའི་ཆེད་དུ་ཡིན་པ་ཡིན་ན། རེད་པ། ཨ་ནི་ཁྱོད་རང་ཐུགས་ཐག་བཅད་རོགས་བྱེད་ཟེར་བ། འདི་པ་སླེབས་ཕྱིན་ཆད་ངས་ལྷག་བསམ་རྣམ་དག་གང་ཡོང་ཅི་ཡོང་ཞུ་གི་རེད། དེའི་ཐོག་ནས་འགྱུར་བ་འགྲོ་མི་འགྲོ་ཟེར་ཡའི་གནས་སྟངས་དེ་འདྲ་མང་པོ་ཞིག་བལྟས་དགོས་རེད། རེད་པ། དེ་མ་ཡིན་པ་ཁྱོད་རང་ཚུར་ཕེབས་མ་ཐུབ་པ་ཡིན་ན་ཁྱོད་རང་ཡིད་ཆེས་ཡོད་ས་གི་བོད་ཀྱི་ཕྱི་རྒྱལ་ཁག་ལ་ག་ས་ག་ལ་སྨན་པ་མང་པོ་འདུག་ དེ་ནི་སྨན་པ་ཟེར་རྩ་ཡག་པོ་ཞིག་དེ་ཡི་གེ་དེ་ང་ཚོ་ཚེ་བཏང་སོང་ན། སྨན་ཁང་གི་ཐོག་ནས་ཁྱོད་རང་སྨན་སྤྲད་དགོས། ག་རེ་ཟེར་ང་ཚོ་མི་ལ་ཡ་ཕན་ཐོགས་བྱུང་ཡོད་རེད་བ། དེ་ཡིན་དུས་ལ། ཕར་ཕྱོགས་སྨན་པ་ཚད་ལྡན་ཞིག་ནི་དེའི་རྩ་བལྟས་པ་ཡིན་ན་འདི་རྩ་ལྟ་ཡ་ལ་ཁོ་ལྷག་པ་ཞིབ་ཞིབ་ལྟ་ཐུབ་མ་རེད། དེ་ད་གིན་ལའང་ནང་བཞིན་ད་ལས་ཀྱི་འབྲེལ་བ་ཡོད་མེད་ཞིག་ཁྱད་པར་ཞིག་ཏན་ཏན་འགྲོ་གི་རེད་མ་གཏོགས། འོ་དེ་གཅིག་རེད། ད་གཉིས་པ་ཞིག་ལ་བསམ་བློ་གཞན་དག་བཏང་དགོས་ཡ་ཞིག་ལ་ཡ། པུས་མོ་ཚིགས་གཅིག་ང་ཚོ་པུས་མོ་ཚིགས་འདྲ་བོ་ཞིག་འགྱུར་བསྡད་ཡོད་ན། རེད་པ། རེད་རེད། འོ་དེ་ལ་ཡ་ཚིགས་བཙུགས་མཁན་ཞིག་ཚིགས་བཤིག་མཁན་ཞིག་སར་འགྲོ་དགོས་རེད་མ་གཏོགས། བོད་སྨན་མཁས་པ་ག་ཚོད་ཡིན་ཟེར་ན་དེ་ལ་ཕན་ཐོགས་མ་རེད། ད་ཁྱེད་ཀྱིས་ཡིན་ན་དེའི་ནང་ལོགས་ལ་ཡ་ད་ཅི་ད་ཞུ་བོ་ལ་ཡ་ཅིག་ཆུ་བར་དུ་འགྱུར་བ་མ་འགྲོ་ཡ་དེ་འདྲའི་ཅིག་གསོལ་སྨན་ཞིག་གནང་མདོག་ཁ་པོ་རེད་མ་གཏོགས། དེ་ཚིགས་འགྱུར་བ་འགྲོ་ས་ནི་ཚིགས་བཙུགས་མཁན་ཟེར་མ་འགྲོ། ཕར་ཕྱོགས་ཤིག་ཨུ་ཚུགས་རྒྱག་དེ་འདི་གླེན་པ་རེད་བ། དེ་འདྲའི་གནས་སྟངས་ཡོང་གི་འདུག་རེད་བ། ཨ་ནི་ཅི་ཅི་སྐད་གྲགས་ཆེན་པོ་ཞེ་པོ་རེད། དེ་འགྲོ་ཡིན་ཟེར། དེ་འགྲོ་ནས་ཅི་ཅི་བྱུང་མ་སོང་ཅེས་གཅིག་པ་གཅིག་རྐྱང་རེད་འདུག་ཟེར་ན་དེ་གནས་སྟངས་མང་པོ་ཡོང་གི་འདུག་དེ་འདྲ་ཡིན་དེ། ངས་དེ་དེ་ལ་ལབ་ཡོད་རེད། རྐང་ཚིག་ནས་ངས་དེ་ང་ཚོ་རོགས་པ་ང་ཚོ་ལ་བུ་མོ་ཞིག་ཡོད་རེད། ཁྱོད་རང་མོ་ནད་ཀྱི་ཐོག་ལ་དམིགས་བསལ་གྱི་དེ་ཞིབ་འཇུག་འདྲ་པོ་དང་། དེ་འདྲ་བྱས་པ་ཡིན་ན་ཁོ་རང་སོ་སོ་མོ་ཡིན་དུས་ལ་འཚོ་བ་དང་འདྲ་གི་མ་རེད། ཕོ་མཁས་པ་ག་ཚོད་ཡིན་པ་ཡིན་ན་མོ་འགྲེལ་བཤད་རྒྱག་ཐུབ་མ་རེད། ང་ཚོ་བུ་དང་བུ་མོ་ཡིན་ལ་ན་ཚ་ཞེ་པོ་ཅིག་ལ་ཁྱད་པར་ཡོད་རེད། བུ་མོ་མང་ཡོད་རེད། བུད་མེད་ལྔ་གི་ནུ་མ་གཉིས་ལྷག་བུད་མེད་ལྔ་དང་ནུ་མ་དང་ན་ཚ་ཞེ་པོ་ཅིག་ལྷག་ཡོད་རེད། ན་ཚ་ཞེ་པོ་ཅིག་དེ་བུད་མེད་སྨན་པ་མཁས་པ་ག་ཚོད་ཡིན་པ་ཡིན་ན་བུ་སྨན་པ་མཁས་པ་ག་ཚོད་ཡིན་ན་བུ་མོ་ཚོ་ནང་ནང་བཞིན་འགྲེལ་བཤད་རྒྱག་ཐུབ་མ་རེད་བ། དེ་བྱས་ཏེ་ཡང་སོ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 ་ལ་ཡང་ཁྱད་གཞིར་བསྟན་ཡ་ཡོད་རེད་ཟེར། དེ་ཡིན་ཏེ་བུད་མེད་ཀྱི་སྨན་པ་ཟེར་བྱས་པ་ཡིན་ན་བུད་མེད་ཀྱི་མངལ་ག་འདྲ་སེ་འཁོར་གི་འདུག་བུད་མེད་བུ་ག་འདྲ་སེ་སྐྱེ་གི་འདུག་བུ་ཟླ་མཚན་ཡོང་དུས་ག་འདྲ་སེ་ཡོང་གི་འདུག་ཨ་ནི་ཟླ་མཚན་མ་ཡོང་སྔོན་ལ་གཉན་རྟགས་ག་འདྲ་སེ་ཡོང་གི་འདུག་ཟླ་མཚན་ཆད་ཚར་བའི་གཞུག་ག་འདྲ་སེ་ཡོང་གི་འདུག་དེ་མ་ཡིན་བུད་མེད་ལ་ཡ་ལུས་ཚོ་ཟེར་ཁྲག་ཚོ་ཟེར་ག་འདྲ་ག་འདྲ་ཡོང་གི་འདུག་ཆ་ཚང་བུད་མེད་ལ་རྒྱུས་ཡོད་ར། འོ་དེ་འདྲའི་གནས་སྟངས་སོང་འདྲ། འོ་དེ་འདྲ་ཡིན་དུས་གནས་སྟངས་མང་པོ་ཞིག་ཡང་ཁོ་ལས་ཀྱི་འབྲེལ་བ་ཡོད་མེད་ཟེར་ཡ་ཞིག་ཐུག་འགྲོ་བ་རེད། ཡིན་ནའང་སྐབས་རེ་སྐབས་རེ་ལ་ང་ཚོ་རྐྱེན་ཟེར་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཡང་ལས་ཟེར་ཡ་དེ་གལ་ཆེན་པོ་མ་ཡིན་པ་འདྲ་ཞིག་དེ་འདྲ་སྐབས་རེ་སྐབས་རེ་ཡོང་གི་རེད་བ། སྐབས་རེ་ལ་ང་ཚོ་ག་རེ་ཟེར་རྒྱུ་དེ་1%མ་གཏོགས་མེད། རྐྱེན་99%ཡོད་པ་ཡིན་ན། འདི་སངས་རྒྱས་བསྐྱངས་ཀྱིས་ད་གསུངས་རེད་ད། ཨ་ནི་མིའི་གི་ནང་ནས་གྲོངས་མཁན་དེ། ཨ་ནི་ཚེ་ཟད་ནས་ཤི་མཁན་1%རེད། རྐྱེན་གྱིས་གྲོངས་མཁན་དེ་10་དང་11་རེད། ག་ཚོད་དེ་མང་འདུག་འོ་དེ་ཡིན་དུས་ལ་ང་ཚོ་རྐྱེན་ཟེར་ལས་ཟེར་དུ་ཐུག་ཡོང་དུས་སྤྱིར་བཏང་བྱས་ན་ང་ཚོ་ལས་ཁས་ལེན་དགོས་རེད། ལས་ལས་རྐྱེན་བརྟག་དཔྱད་བྱེད་ཡ་དེ་རྐྱེན་དཀྲོག་ཡ་དེ་གལ་ཆེ་ཡང་འདུག་འོ་དེ་འདྲའི་གནས་སྟངས་མང་པོ་ཅིག་ང་ཚོ་ཚེ་ཟད་མཁན་དེ་བྱུང་མཁན་དེ་ཉུང་ཉུང་རེད། ཡིན་ན་མང་ཆེ་བ་བརྡབ་སྐྱེལ་ཞུ་ཡ་དང་ནད་ན་ཚ་ཤི་འགྲོ་ཡ་དེ་རྐྱང་རྐྱང་ཡོང་དགོས་དེ་ཚོ་རྐྱེན་རེད་བ། འོ་དེ་ཚོ་འདྲ་པོ་ཅིག་བྱས་དུས་ལ་གང་ལྟར་ཀྱང་ག་རེ་རེད་ཟེར་ན། ཨ་ནི་ང་ཚོ་སྨན་པ་དང་གསོ་བྱ་དང་གསོ་བྱེད་གཉིས་ཆ་ལས་ཤིག་དགོས་ཀྱི་རེད་ད། ཡིན་ན་དེའི་ཐོག་ལ་ལག་རྩལ་ཞིག་དགོས་ཀྱི་རེད། ལ་སྨན་གྱི་ལག་རྩལ་གྱི་འདང་གི་ཡོད་ན་སྨན་གྱི་ལག་རྩལ་རེད། སྨན་གྱི་ལག་རྩལ་མ་འདང་ན་དཔྱད་ཀྱི་ལག་རྩལ་དགོས་ཀྱི་འདུག་ཡིན་ན་ང་ཚོའི་ད་ལྟའི་སྤྱི་ཚོགས་ནང་དཔྱད་ཀྱི་ལག་རྩལ་དེ་ཞེ་དྲག་གི་ཉུང་རེད་བ། དེ་བྱེད་མཁན་དེ་ཚོ་ལ་བློ་ཁོག་ཆུང་ཆུང་ཞེ་དྲག་རེད། ད་སོ་སོ་གི་བདེ་སྡུག་དང་མང་པོ་ཞིག་བསམ་གཏོང་དགོས། ང་གཅིག་ཆགས་མི་འགྲོ། ང་མི་གཅིག་ཆགས་མི་ཡོང་ཇི་སྙེད་བསམ་ཡས་བྱོས། དེ་མང་པོ་ཅིག་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད་མ་གཏོགས། ནི་སྔོན་ལ་ཡ་སོ་སོ་གི་དེ་བྱས་ཐུབ་པ་ཡིན་ན་དཔྱད་ཀྱི་རིགས་དང་གལ་པོ་ཆེ་ནས་དེ་ཕྱིན་བྱེད་དགོས་འདུག་ག་རེ་ཟེར་ན། དེ་མི་ཟླ་བ་གཅིག་ཟས་པ་ལས་སྐར་མ་གི་15་དེ་དཔྱད་བྱས་པ་ཡིན་དེ་ཕན་ཐོགས་ཆེ་བ། མི་ལ་འགྲོ་སོང་ཁེ་ཕན་ག་ཚོད་སྤྲད་སོང་། དེ་ནང་བཞིན་ག་ཚོད་དེ་རྒྱ་གར་མ་དེ་ལོ་མང་པོ་ཟས་པ་རེད། ད་དུང་ང་ཚོ་ཡོང་གི་རྒྱ་གར་ཨ་མ་གཅིག་གིས་ད་ག་ཚོད་ཁྱོད་དོ་ད་ཤོག་གི་ལས་སོ། ཨོ་དེ། དེ་རྒྱ་གར་ཨ་མ་དེ་ཁྱོ་ག་དམག་དཔོན་ཆེན་པོ་ཞིག་ལོ་བདུན་ལ། ད་རྒྱུ་ཆེན་པོ་དཔེ་རེད། འདི་འོག་དེ་མ་འགྲོ་ས་དེ་ཤིང་ནགས་ཚལ་ལ་ཁང་པ་ཡོད་རེད། སྨན་བཅོས་ག་ས་ག་བྱས་ས་སེལ་ཟིན་འདི་རིགས་ཀྱི། ད་ནི་སུ་ནོ་གི་མི་ཞིག་འགོ་ཚུན་ད་ཟླ་བ་གཅིག་འགྲོ་ཟིན་ན་ཚ་དྲག་འགྲོ། དཔྱད་དེ་ག་ཚོད་མི་ཤེས་པ། འོ་དེ་འདྲ་ཡིན་ཏེ། སོ་སོ་རིག་གཞུང་གཅིག་པུ་ལ་ཡ་ཞེན་དང་རང་ཐག་མ་བྱས་པ་དེའི་ཐོག་ལ་ཡ་རིག་གཞུང་རྨང་གཞི་ཡོད་པའི་ཐོག་ལ་ཡ་རིག་གཞུང་གཞན་ནང་འདྲེན་བྱེད་ཡ་དང་དེ་འདྲའི་དུས་ཚོད་བྱེད་ཡ་གལ་ཆེན་པོ་འདུག་ལགས་སོ། རྣམ་པ་ལྷན་རྒྱས། ད་ང་འདི་ནས་ང་ཚོ་སྐད་ཆ་འདི་མཚམས་བཞག་གི། ད་ང་རང་འདྲ་བཞིན་གྱི་ད་ལྟ་སོང་བ་ནང་བཞིན་གྱི་སོ་སོ་ངོས་ནས་ནུས་པ་གང་ཡོད་ཅིག་ཡང་མ་དེ་འདྲ་ཞིག་བྱས་བསྡད་ཡ་འདྲ་བོ་དེ་ཚོ་དེ་ཡ་ཐུགས་ཁུར་རྒྱབ་སྐྱོར་གནང་ཡ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་དེ་འདྲའི་གང་མཚམས་བཞག་གི། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཐུགས་རྗེ་ཆེ། Yes.